ད་རྒྱལ་བ་རིན་པོ་ཆེ་ལ་ངས་མཐིང་གདུགས་བསྐོར་མང་མང་བྱོས། དེ་འདྲའི་བཤད་ཐབས་ཚོས་མཐིང་གདུགས་ཞེ་པོ་མཉེས་པོ་ཡོད་རེད། མཐིང་གདུགས་ཞེ་པོ་གནང་གི་རེད། མ་ནས་ཡང་ལུག་གཉིས་སྒེའུ་ཁུང་ནས་དཀྱིལ་ཐག་པ་ཅན་བྲལ་ཡོང་གི་འདུག་ཨ། ལུག་ལུག་ང་དང་རྒྱ་གར་དཔོན་པོ་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་སུ་ཅིག་མ་རྒྱག་གོང་ལ་ང་གཉིས་མ་གི་བལྟས་བལྟས་ཟ་བ་རེད། ད་གི་འགྲིག་གི་རེད་ཞེས་ལུག་དེ་གཉིས་གློད་བཞག་རེད། ད་དེ་རྒྱ་གར་གཞུང་ལ་བཀའ་བཏང་ནས་ཉི་མ་ད་རིང་ནས་ཟ་ཟེར། ང་ཚོས་སུ་ཅིག་གློད་དུས་ཁྱེད་ནི་ཤ་ཁྱོན་ནས་མེད་ཟེར། གང་ག་ལ་ཤ་ཡོད་མ་རེད། པ་ཀི་སི་ཐན་དང་དེ་དམག་ཐུག་དུས་ག་ལ་རྒྱལ་བ་རིན་པོ་ཆེ་དེ་རྡ་རམ་ས་ལར་བཞུགས་ཡོད་རེད། རྒྱལ་བ་རིན་པོ་ཆེ་དེ་བཞུགས་ན་ཁྱོན་ནས་ཡག་པོ་མི་འདུག་ཟེར་ནས། དེ་ནས་མར་ང་ཚོ་པ་ཊན་ཀོཊ་ནས་ཕྱིན་པ་རེད། མེ་མདའ་པི་སི་ཊོལ་ཆུང་ཆུང་ཅིག་ཡོད་རེད། ད་དེ་དེ་སྦས་དགོས་རེད། དེ་མཐོང་ཆོག་མ་རེད། ཡང་དེ་སྦས་བྱ་དེ་དེ་རྒྱལ་བ་རིན་པོ་ཆེ་དེ་དེ་གང་བྱེད་དགོས་རེད། དེ་དེ་དེ་ཐད་ཤོད་ག་ལ་དུ་ལས་ཀ་ང་ཚ་ཚ་རེད། བོད་པའི་སྐུ་གསུང་ཐུགས་རྟེན་དེ་རྒྱལ་བ་རིན་པོ་ཆེ་ཁྲིད་བྱས། དེའི་འཁྲིས་ལ་རྒྱ་གར་གཞུང་གི་སྐུ་སྲུང་སྐོར་ར་ཞིག་ཡོད་རེད། འཁྲིས་རང་། དེའི་འཁྲིས་ལ་ཡང་རྒྱབ་ལོགས་རྒྱ་གར་གཞུང་གི་སྐོར་ར་སྐུ་སྲུང་སྐོར་ར་གཉིས་པ་དེ་ཡོད་རེད། སྐུ་སྲུང་སྐོར་ར་གསུམ་པ་དེ་ད་ག་སོག་རེད། མེ་མདའ་ཡོད་པ་དང་དེ་དམག་ཆས་དུ་བལྟས་འདྲེས་དེ་ཉེ་རེད་བ། ཨ་ཧ། སྐད་ཆ་འདྲི་སོང་ད། ཏིས་ཏིས་ངལ་གསོ་སྐྱོན་ཡོད་པས། རེད་བ། ཏིས་ངལ་གསོ་སྐྱོན་ཨ་ནི། བློ་དེ་དེ་འདྲའི་རིགས་ང་ལ་རྩ་བ་དང་ད་དུང་ད་དུང་ཅིག་བློ་དེ། དེ་ཨེ་སི་ནང་ལ་དེ་ཡང་མར་གཅིག་ཕྱིན་དང་ཡང་གློ་རྒྱག་གི་རེད། ཡ་ཨེ་སི་ནང་དང་མོ་ཊ་ནང་སླེབས་སོང་ཡང་གློ་རྒྱག་གི་རེད། ཚ་གྲང་དེ་བརྗེ་པོ་རྒྱབ་པ་ད་ག་ལམ་སང་གློ་རྒྱག་གི་འདུག་ཨ་ཁྱེད་ཚ། ག་རེ་ཡིན་ན་གང་ཤེས། ཨམ་ཆི་ནི་ཧ་གོ་མི་འདུག་རྒྱ་ལོ་དོན་གྲུབ་ལགས་ཀྱི་ད་རྩེ་གླིང་ལ་ཁང་པ་གསུམ་ཡོད་རེད། ས་ས་མི་ས་ས་དེ་འོ་ལུང་འགྲོ་མཁན་གཅིག་གློ་ལ་འགྲོ་མཁན་གཅིག་ཨ་མི་རི་ཀ་ལ་འགྲོ་མཁན་གཅིག་དེ་ཚོ་མི་རུག་རུག་བཟོས་རུག་བཟོས་བཟོས་སོང་ན་ཨ་མི་རི་ཀ་ལ་འགྲོ་མཁན་དུས་ཚོད་དེ་སླེབས་སོང་ན་ཨ་མི་རི་ཀ་ལ་འགྲོ་གི་རེད། གློའི་སྒྲིག་འཛུགས་དེ་དང་གློ་དེ་དང་ད་མི་ཁོང་ཚོས་བར་ཆད་དེ་འདྲ་ཡོད་རེད། ཁོང་ཚོས་མི་ལྔ་10 15་དེ་འདྲའི་གུ་རུབ་གུ་རུབ་བཟོས་བྱས་ནས་ཕར་གློ་ལ་ཡ། སྐྱེལ་ག་འགྲོ་གི་རེད། འོ་ལུང་གི་དེ་ཚོ་དེ་ནས་འོ་ལུང་དུ་ཐག་ཉེ་པོ་རེད་བ། དེ་ནི་རྩ་ཆེ་གླིང་ནས་ཡང་པུ་ལི་སི་དང་ཅིག་ཅེག་པོ་རོབ་དེ་འདྲ་ཡོད་རེད། དེ་ཚོ་ལ་ཐབས་ཤེས་བྱས་ནས་ཁོང་ཚོ་ཡ་སྐྱེལ་ག་འགྲོ་གི་ཡོད་རེད། ཤེས་ནས་ཤོག་གུ་ཟེར་མཁན་དེ་ནི་སུ་གང་ལ་ཡོད་མ་རེད་བ། ད་དེ་ནས་དུ་ཨ་མི་རི་ཀ་ལ་ཕར་བཏང་གནང་ཡ་དེ་སྔོན་ལ། གནང་གི་ཡོད་རེད། གློའི་སྒྲིག་འཛུགས་དེ་ལྟར་འགྲོ་གི་ཡོད་རེད། གློའི་སྒྲིག་འཛུགས་དེ་འགྲོ་མཁན་དེ་ཁོང་ཚོ་ག་རེ་ཟེར་བར་ཆད་དེ་འདྲ་ཡོད་རེད། ཁོང་ཚོས་ཁུངས་འཇུག་འཇུག་བྱས་བྱས་ནས་སྐྱེལ་ག་འགྲོ་གི་རེད། ང་ཚོ་ལ་ད་ཞབས་ཕྱི་ཚོ་ལ་ག་ཡེ་ལས་བྱེད་ཡོད་མ་རེད། ད་ང་ཚོ་དེ་བྱེད་མཁན་ཚེ་ཡག་དེ་ག་རེ་ཟེར་ན་ཨ་མི་རི་ཀ་ལ་འགྲོ་མཁན་དེ་གྱད་དེ། ཨ་མི་རི་ཀ་ལ་འགྲོ་མཁན་དེ་གྱད་དེ་ག་རེ་ཟེར་བས། ཕ་གི་དྲུང་ཡིག་ལགས་ཀྱིས་གྲ་སྒྲིག་བྱས་པ་ར་ཚར་སོང་ན། ཨ་ནི་གྲ་སྒྲིག་བྱས་ཚར་སོང་ན་ད། ག་རེ་ཟེར་བས་ལ་དེ་དུས་སྐབས་ལ། ད་གསང་བ་རེད་བ། ཨ་ནི་རྒྱ་ལོ་དོན་གྲུབ་ལགས་ཁོ་རང་གི་དགོང་དག་ལ་རྒྱ་གར་གཞུང་གི་ཉི་མ་ཉིན་གང་རྒྱ་གར་གཞུང་གི་མི་གཉིས་གསུམ་ཅིག་དང་མོ་ཊ་ཅིག་བསྡད་སོ་པ་བསྡད་བསྡད་ཡོད་རེད། ད་རྒྱ་གར་གཞུང་གིས་ཁྱོན་ནས་ཧ་གོ་གི་ཡོད་མ་རེད། རྒྱ་ལོ་དོན་གྲུབ་ལགས་ཀྱིས་ལས་ཀ་དེ་འདྲས་བྱེད་ཀྱི་ཡོད་པ། རྒྱ་གར་གཞུང་གིས་ཁྱོན་ནས་ཧ་གོ་གི་ཡོད་གསང་བ་བྱེད་ཀྱི་ཡོད་རེད། ད་རྒྱ་གར་གཞུང་ལ་ལས་ཀ་ང་གསང་བ་རེད་བ། ད་རེད། དཀའ་ལས་ཁག་ཤོས་དེ་དེ་ཨ་མི་རི་ཀ་འགྲོ་ཡ་དེ་རེད། ག་རེ་ཟེར་ན། རྒྱ་ལོ་དོན་གྲུབ་ལགས་ཀྱིས་དེ་ཨ་མི་རི་ཀ་ལ་མི་ཟླ་30 40་དེ་འདྲས་བཏང་གི་ཡོད་རེད། གུ་རུབ་གཅིག་ལ། བཏང་དུས་ག་ལ་མི་དེ་གྱད་དེ་པོ་ར་དྲུང་ཡིག་ལྷ་མོ་ཚེ་རིང་ལགས་ཀྱིས་གྲ་སྒྲིག་བྱས། མིང་ཐོ་བརྒྱབ་པོ་ར་འདམ་ཡ་དེ་ཚོ་བདམས། ཁོང་ཚོ་ཕར་མ་འགྲོ་གོང་ལ་གཅིག་གི་ནད་པ་ཊི་བི་དེ་འདྲས་དང་གཅིག་གི་ན་ཚ་དུག་ཚ་དེ་འདྲས་ཡོད་མེད་དེ་ཚོ་བརྟག་དཔྱད་བྱས། ཏག་ཏག་ད་ཉེན་ཁ་ཆེ་བའི་ན་ཚ་དེ་འདྲའི་ན་ཚ་ཊི་བི་དང་དེ་འདྲའི་མེད་ན་གལ་ཡོང་མ་རེད་བ། དེ་ཚོ་གང་ག་བརྟག་དཔྱད་བྱས་ཡག་པོ་བྱུང་སོང་ན་ཨ་ནི་ལམ་སང་ད་ག་རེ་ཟེར་དགོས་རེད། མི་དེ་གྱད་དེ་མིང་ཐོ་བཟོས་གྲ་སྒྲིག་བྱས། གྲ་སྒྲིག་བྱས་ཚར་སོང་ན་ཨ་ནི་ད་རྒྱ་ལོ་དོན་གྲུབ་ལགས་དེ་དུས་ག་ལ་མོ་ཊ་གླ་ཊེག་སི་ག་རེ་ཟེར་དགོས་རེད། མི་ནི་བ་སི་གླ་མཁན་དེ་འདྲའི་གླས་ནི་བཏང་ག་བཏང་ན། གསང་བ་ཤོར་འགྲོ་གི་རེད་བ། ཨ་ནི་ག་རེ་ཟེར་ན་རྒྱ་ལོ་དོན་གྲུབ་ལགས་ཁོ་རང་གི་མ་གིའི་དགོང་དག་ཆུ་ཚོད་ག་རེ་ཟེར་དགོས་རེད། བརྒྱད་པ་མ་ཟིན་ཙམ་ལ་འདུག་སེ་ཉལ་ཉལ་བསྡད་ཀྱི་རེད། མི་དེ་གྱད་དེ་ང་ཚོའི་གུམ་བ་རི་ཟེར་མཁན་དེ་ལམ་ཁ་དེ་ནས་ཕར་ས་མ་རུབ་ཁོ་ལ་བཀྲམ་བཞག་དེ་ནས་བྱས་ནས་ཨ་ནི་རྒྱ་གར་གཞུང་གི་སོ་པ་དེ་ཚོ་ཡར་མ་གི་ ཁང་པ་གང་ག་གློག་བསད། ང་ཚོ་ཉལ་གི་ཡོད་པའི་སྐད་ཆ་རེད་ད། ཁོ་ང་གཟིམ་གི་ཡོད་པའི་སྐད་ཆ་རེད། རྒྱ་ལོ་དོན་གྲུབ་ལགས་ཁོ་རང་བྱས་ནས་མི་ནི་བྷ་སི་ཁྲིད་ཡོང་། ཁོ་རང་རང་གི་མི་ནི་བྷ་སི་བཏང་གི་རེད། ཁོ་རང་རང་གི་མི་ནི་བྷ་སི་དེ་བཏང་། ང་ཚོ་གཅིག་ཁྲིད། ང་ཚོ་དེ་རྗེས་དེ་ད་ཁོང་ཚོ་ཕར་སྐྱེལ་མཁན་གྲས་རེད། ང་ཐེངས་མ་ཁ་ཤས་ཕྱིན་པ་ཡིན། དེ་ཅིག་ག་དུས་ལ་ད་ཕྱིན་ཁྲིད། དེ་ནས་མར་ཕྱིན། ཤི་ལི་གུ་རི་ལ་ཕྱིན། ཤི་ལི་གུ་རི་ནས་ཇལ་པ་གུ་རི་ཟེར་མཁན་དེ་མ་སླེབས་ཚེ་དེ་ནས་ཕར་འདུག་ཁ་པ་ཀི་སི་ཐན་རེད་བ། དེ་དུས་ཐག་ཉེ་པོ་ཞེ་དྲག་འདུག་ཨང་། དེ་ལམ་ཁ་དེ་དཀྱིལ་དེ་བབས། ད་ལོ་མི་ཞིག་གིས་བབས། དེ་ནས་ཀམ་པ་སི་བསྒྲིགས་ནས་ད་ཕར་འགྲོ་དུས་ག་ལ་ད་དཔེ་ལས་སླ་པོ་འདུག་ག་རེ་ཟེར། ཀམ་པ་སི་བསྒྲིགས་དུས་ག་ལ་ཕ་གི་ལྷོ་ཁ་ཟེར་མཁན་ཞོར་སྐར་མ་ལྷོ་ཁ་ཟེར་མཁན་སྐར་མ་ཆེན་པོ་ཞིག་འདུག་ཨང་། དེ་འགུལ་སྐྱོད་བྱས་ནས་རྒྱག་གི་མི་འདུག་ཨང་། ཕར་འགྲོ་དུས་ག་ལ་ཁོ་ལ་ཀམ་པ་སི་བསྒྲིགས་ཕྱིན་ན། ཏག་ཏག་སླེབས་ཀྱི་རེད། ཁྱོན་ཁོ་ཚོ་ཚོ་ཡོད་མ་རེད། སྐར་མ་དེ་འགུལ་སྐྱོད་ཁྱོན་རྒྱག་གི་མི་འདུག་ཨང་། ཁ་ཕྱིན་གཅིག་ཕྱིན་ཕྱིན་ཕྱིན་ད། འབྲས་ཤིང་གི་དཀྱིལ་ལ་དེ་ནས་ཕར་ཕྱིན། དེ་ནས་ཕ་གི་ཆུ་ཅིག་ཡོད་རེད། ད་ཆུ་དེ་ག་ཚོ་དེ་ག་ཚོ་ལ་རྒྱག་གི་མ་རེད། ཆུ་དེ་རྒྱ་གར་དང་ཁོ་གཉིས་པ་ཀི་སི་ཐན་ཁོ་གཉིས་བར་ལ། ཨ་ནི་དེ་ཆུའི་འཁྲིས་དེ་སླེབས་སོང་ན་འདུག་ཕར་བི་ཇི་ལི་འདུག་བཏང་བསྡད་ན། ཨ་ནི་ཕར་ནང་ལ་ཁོང་ཚོ་སྒུག་བསྡད། ཁོ་ནས་ཕ་ནས་བི་ཇི་ལི་འདུག་རྒྱབ་ཀྱི་རེད། རྒྱབ་སོང་ན་འོ་ད་རག་ཐག་ཆོད་སོང་ཟེར་ནས་ང་ཚོ་མི་དེ་ཕར་ཁྲིད་ཕྱིན། ཕ་གིར་ཕྱིན། ཕ་གི་དང་ཅེག་པོ་སི་ཆུང་ཆུང་ཅིག་ཡོད་རེད། ཅིག་དེ་ལ་མོ་ཊ་ག་རེ་རྒྱ་གར་པ་ཀི་སི་ཐན་གྱི་དམག་མི་མོ་ཊ་དེ་འདྲ་གསུམ་བཞི་ཅིག་སྒུག་བསྡད་ཡོད་རེད་ཕ་གི། ཨ་ནི་ཨ་མི་རི་ཀའི་མི་གཅིག་བྱས་ཨ་མ་ས། ཨ་ནི་དེ་ཡར་ཕྱིན་སོང་ན་ད་མི་གང་ག་དུག་ལོག་གང་ག་དག་པ་ཚོས་བསྡད་ཡོད་རེད་བ། ཨ་ནི་ལམ་སང་ཡར་ཕྱིན་ཁང་པ་གཅིག་ནང་ལ་བཞག་གང་ག་ལ་ཇ་གང་གང་ད་པུ་རི་དེ་འདྲ་གཉིས་གཉིས་སྤྲད་ཀྱི་རེད། ང་ཚོ་ལས་ང་ཚོ་ད་རྐྱེན་ངན་དེ་རེད་བ། མིང་ཐོ་དེ་རྩིས་སྤྲད། མིང་ཐོ་དེ་རྩིས་སྤྲད། མི་གྲངས་ཀ་བརྒྱབ། ད་འགྲིག་ཚར་བ་རེད། ད་དེ་ནས་པུ་རི་གཅིག་དང་པུ་རི་གཉིས་དང་གཅིག་དང་ཇ་ཁ་པོ་གང་སྤྲད་ཀྱི་རེད། དེ་སྤྲད། ཨ་ནི་གཞན་དག་ཕར་འགྲོ་མཁན་ཚོ་ལ་དུག་ལོག་གང་ག་ཕུད། དུག་ལོག་གང་ག་ཕུད་དེ། དེ་བཙོན་པའི་དུག་ལོག་ཡོད་རེད་བ། ཇེལ་ལ་གོན་ཡ་དེ་འདྲ་མི་འདུག་དཀར་པོ་དེ་འདྲས། བཙོན་པ་ནང་བཞིན་དུག་ལོག་ཆ་ཚང་གཡོག་གི་རེད་ཁོང་ཚོ་ལ། བཙོན་པའི་དུག་ལོག་དེ་གཡོག་སོ་སོའི་དུག་ལོག་གང་ག་རློན་པ་རེད་བ། དཔེ་དག་པ་དང་ཚལ་ལག་གི་དག་པ་དང་ཚལ་ལག་ཅན་གྱི་ཞི་ལི་ག་རློན་པ་རེད། ཨ་ནི་དེ་བྱས་ཡ་ག་གེ་མི་འདུག་ཨ་ནི་ཁོང་ཚོ་བཙོན་པའི་དུག་ལོག་དེ་མ་གཡོག་ན་ག་རེ་ཡིན་ཟེར་ན། དེ་ནས་རག་སོག་ལོ། དེ་ནས་ཕར་ག་རེ་སོག་རེད། ས་མཚམས་དེ་ནས་ཕར་ཕྱིན་ན། ག་རོ་ཅིག་ཕྱིན་བྱས་ནས། རི་ལི་ནང་ལ་ཕྱིན། རི་ལི་ནང་ལ་ཕྱིན་ནས་ཡང་རི་ལི་གཅིག་བརྗེ་པོ་རྒྱག་དགོས་འདུག་ཨ། རི་ལི་བརྗེ་པོ་རྒྱག་དུས་ག་ལ། ད་པ་ཀི་སི་ཐན་གྱི་གསང་བ་ཤོག་གི་བསམ་མི་ཁོང་ཚོ་ལ་ང་ཚོ་དེ་གའི་མི་དེ་གའི་གང་ག་བཙོན་པ་ནང་བཞིན་བྱས། བཙོན་པའི་དུག་ལོག་གཡོག་རེད་བ། ཨ་ནི་རི་ལི་བརྗེ་པོ་རྒྱག་དུས་ག་ལ་དམག་མི་ར་དེ་འདུག་སེ་ཕྱིན། ཁོང་ཚོ་བཙོན་པ་ནང་བཞིན་བྱས་ཁྲིད་ནས། ཕར་ཡང་རི་ལི་གཞན་དག་ཅིག་ནང་བླུགས་ཡོད་རེད། དེ་ནས་ཕར་བྲག་དཀར་ལ་སླེབས་སོང་ན། ཤར་རྒྱག་གནམ་གྲུའི་ཐང་ལ་ཕྱིན། གནམ་གྲུའི་ཐང་ལ་སླེབས་སོང་ན། ཨ་ནི་ཁོ་ཡང་པོ་རེད། དམག་མི་དེ། དམག་མི་གནམ་གྲུ་རེད། ཁ་ཤས་ཤིག་ད་དམག་མི་མ་ཤི་སུ་གང་ཡོད་མ་རེད། ཕ་གིའི་དེ་དུག་ལོག་དེ་བྱས་བྱས་ནས། ང་ཚོ་ཕར་སྐྱེལ་ག་འགྲོ་མཁན་དེ་ད་ཚུར་ལོག་ཡོང་དགོས་རེད། ཚུར་ལོག་ཡོང་དུས་སྐུ་ངོ་མ་གི་ཆུ་ཚོད་1་དང་ཕྱེད་ཀ་འགོར་གྱི་རེད་ལམ་ཁ་ག་དེ། དེ་ལོག་མ་བསྡད་ན་སྐུ་ངོ་ལོག་འགྲོ་གི་རེད། མོ་ཊ་བཏང་ནས། རྡོ་རྗེ་གླིང་ལོག་མ་ཕྱིན་ན་ཡང་སང་ཉིན་ཡ་གི་རྒྱ་གར་གྱི་དཔོན་པོ་སོ་པ་དེ་ཚོ་མ་སླེབས་གོང་ལ་ཡ་གི་འབྱོར་དགོས་ཀྱི་རེད། འབྱོར་སོང་ན་ཡང་སང་ཉིན་ཡར་འབྱོར་ནས་དགོང་དག་ཕྱིན་ཚར་རེད། དེ་ནས་ཕྱི་ནས་ལངས་ཀྱི་ཡོད་དང་ད་ལྟ་བྱས་བྱས་ནས་དེ་བསྡད་ཀྱི་ཡོད། རྒྱ་གར་སོ་པ་དེ་ད་ཁོ་ དེ་དུས་དེ་འདྲ་ཨ་རི་གི་གསང་བ་ལས་ཁུངས་དང་པ་ཀི་སི་ཐན་མཉམ་དུ་འབྲེལ་བ་བྱེད་དགོས་རེད། ཨོ། ད་ཨ་མི་རི་ཀ་དེ་དུས་ཀྱི་པ་ཀི་སི་ཐན་གྱི་དེ། ཨ་མི་རི་ཀ་དང་ཁོ་གཉིས་འཆམ་པོ་རེད་བ། པ་ཀི་སི་ཐན་གང་བྱས་བྱས་རེད་ད། ཨ་ནི་པ་ཀི་སི་ཐན་གྱི་ནང་ལ་སླེབས་སོང་ན། རྒྱ་གར་ལ་ལོག་སོང་ན་ག་ཚོད་རེད། ང་ཚོ་ཕར་དེ་ལོག་སོང་ན། ང་ཚོ་ཚུར་ལོག་དུས་ག་ལ་ཀམ་པ་སི་སྒྲིག་ཟེར་གི་རེད། སྒྲིག་དུས་ག་ལ་སྐར་མ་7་ཞིག་འདུག་ཨང་། སྨོན་འདུན་རྒྱལ་མོ་ཟེར་སྐར་མ་འདུག་ཅིག་འགྲོ་ཡང་བདུན་ཅིག་དེ་ལ་སྒྲིག་དུས་སྐར་མ་དེ་སྐོར་ར་རྒྱག་འདུག་ཨང་། སྐར་མ་དེ་ཁྱོན་བསྡད་ཀྱི་མི་འདུག་ཨང་། ཁོ་ལ་ག་རེ་སྐོར་ར་རྒྱག་ནས་ཡང་། ཏག་ཏག་ཁྱོན་ནས་སླེབས་ཀྱི་མི་འདུག་ལམ་ཁ་ནོར་འགྲོ་གི་འདུག་ཐེངས་མ་གཅིག་ང་གཅིག་དེ་ནས་ཚུར་སྐྱེལ་ག་ཕྱིན་ཚུར་ལོག་ཡོང་དུས་སྐར་མ་ཁོ་ལ་དྲིས་པ་ཡིན་དུས་ག་རེ། སྐར་མ་ཁོ་ནི་འདི་འདྲ་བྱས་འགྲོ་བསྡད་ཀྱི་འདུག་ཨ། ཨ་ནི་ད་ཕ་གི་ལ་གྲོང་གསེབ་ཅིག་དགོང་དྲོ་ལ་སླེབས་སོང་། ད་ཅིག་ཅིག་ཅི་མེད་མེད་ད་ཅི་ཁྱི་ཡོང་གི་འདུག་རྐུ་མ་སླེབས་སོང་ཟེར་གྱི་འདུག་ད་སྐད་ཆེ་པོ་རྒྱག་གི་འདུག་ཅིག་བྲོས་པ་ཡིན། ད་ག་པར་སླེབས་ཀྱི་ཡིན་ན་གང་ཤ་ཁོ་མ་སོང་། བྲོས་དང་མ་བྲོས་མ་བྲོས་ཕྱིན། ཁ་སང་ཅིག་ནས་ལམ་ཁ་མོ་ཊ་ལམ་ཁ་འགྲོ་ས་ཅིག་ལ་སླེབས་སོང་། ད་སླེབས་སོང་ཕར་ཚུར་ལྟ་དུས་མོ་ཚོ་དེ་ཟམ་པ་ཅིག་འདུག་ཟམ་པ་ཆེན་པོ་ཅིག་ད་དེའི་རྩ་ལ་ཟམ་པ་དེའི་རྩ་ལ་ཕྱིན། ད་དུག་ལོག་གང་ག་ད་སྒོ་ད་དག་པ་རེད། ད་ཕྱིན་ན་ཟམ་པ་དེའི་ནང་ལ་ཕྱིན། ད་དེ་ཕྱིན་དུག་ལོག་དེ་གྱིས་དེ་ཕར་བཀྲུས། ཕ་གིར་སྐམ་བཞག་ཨ་ནི་སོ་སོ་ཁུ་ཅོ་ཅིག་ལ་གབ་བྱས་ནས་ཉལ་བསྡད། ད་རྒྱ་གར་ཚ་བ་ཆེན་པོ་རེད་བ། དུག་ལོག་དེ་སྐམ་ཐག་ཨ་ནི་ལམ་སང་མར་ལམ་ཁ་ལ་ཐོན། བ་སི་ཀ་ནི་རྡོ་རྗེ་གླིང་ལ་ཡར་ལོག་ཕྱིན་པ་ཡིན་པ། ཁོང་ག་རེ་བྱས་སོང་གསུང་གི་འདུག་ཨེ་ནི་ཨེ་འདྲས་བྱས་སོང་ཟེར། ཨ་གསུང་གི་འདུག་གང་གསུང་ཡ་མེད། ད་དེ་ག་རེ་ཟེར་རེད། པ་ཀི་སི་ཐན་ལ་ད་དེ་དེ་དུས་ང་སྐྱེས་སྐར་བྱེད་དུས་ག་དེ་འདྲས་ཅིག་བྱས་པ་རེད་བ། ད་དེ་ནས་གཞུག་གུ་ཐེངས་མ་གཉིས་ཙམ་ཞིག་སྐྱེས་སྐར་ཕྱིན། དེ་ནས་བྱས་གཞུག་གུ་ལ་ཨ་ནི་ང་རང་རང་ད་འགྲོ་གི་ཡིན་ཟེར་ཞུས་པ་ཡིན་པ། ད་ང་རང་རང་ཕྱིན་པ་ཡིན་པ། ཨ་རི་ལ། ཨ་རི་ལ། ཨ་ནི་ང་ཚོ་འགྲོ་དུས་ག་ལ་ད་ག་རེད། ད་ཡང་སྐྱེས་སྐར་ཡོང་སྐྱེས་ཉལ་དགོས་སྐྱེས་ཡང་ང་ཚོ་འདི་ནས་ཕར་དུག་ལོག་འདི་བཙོན་པའི་དུག་ལོག་ལ་ཡོད། ཨེར་པོར་ཕར་ཚུར་ཁྲིད། ཨེར་པོར་ལ་སླེབས་སོང་ན་ཨ་ནི་སོ་སོའི་དུག་ལོག་དེ་སྐམ་དུས་དེ་ནི་དེ་ཨེར་པོར་དེ་གང་གུ་ཡངས་པོ་རེད། གང་ཕར་ཚུར་ཕྱིན་དམག་མི་དང་པུ་ལི་སི་མ་གཞི་ཡོད་མ་རེད། མི་མང་ནི་ཡོད་མ་རེད། ཨ་ནི་རྒྱ་ཨ་མི་རི་ཀའི་གནམ་གྲུ་དམག་མིའི་གནམ་གྲུ་ཆེན་པོ་ཞེ་པོ་ཅིག་སྒུག་བསྡད་ཡོད་རེད་ཕ་གིར། ད་དེ་རྗེས་ཁ་ལག་ཟས་བྱས་བྱས་ནས་གནམ་གྲུའི་ནང་ལ་ཅིག་པ་ཀི་སི་ཐན་ལ་ད་དེ་དུས་ག་ཨ་མི་རི་ཀས་གང་བྱས་བྱས་རེད། དེ་ནས་ཅིག་གནམ་གྲུའི་ནང་ལ་ཅིག་བླུགས་འགྲོ་གི་རེད། ཁྲིད་འགྲོ་གི་རེད། གནམ་གྲུ་ཐང་ལ་ཡོད་དུས་ག་ལ་སྒེའུ་ཁུང་གང་ག་རྒྱབ་གི་རེད། ད་ཡ་གི་གནམ་མཐོངས་སླེབས་ཚར་སོང་ན་གནམ་མ་གཞི་ད་རྒྱ་མཚོ་མ་གཞི་མཐོང་ཡ་མི་འདུག་ཨ་ནི་སྒེའུ་ཁུང་དེ་ཚོ་བཅད་བྱས་བསྡད་ཀྱི་རེད། ཨ་ནི་ཅིག་ཆུ་ཚོད་མང་པོ་འགྲོ་གི་རེད། ད་གནམ་གྲུའི་ནང་ཡང་ཕ་ཚ་ས་ཁ་ཆེ་ལ་སླེབས་པེ་ཊོ་ལ་བླུག་གི་རེད་ཟེར་ནས་ཡང་སྒེའུ་ཁུང་གང་ག་བརྒྱབ། ཡང་ང་ཚོ་ཡ་གི་ནང་ལོགས་ལ་བསྡད་བསྡད་ཡོད་རེད། ད་དེ་ནས་ཕར་ཕྱིན་ཕྱིན་ཕྱིན་དེ་ཇ་པན་གྱི་ས་ཆ་ཅིག་ཟེར་ཨོ་ཀི་ན་ཝ་ཟེར་མཁན་དེར་སླེབས་འདུག་འདུག་ཨ། ཨོ་ཀི་ན་ཝ་ཟེར་མཁན་དེ་ལ་སླེབས་འགྲོ་དུས་ག་ལ་ཡང་མར་བབས་དུས་ག་ལ་སྒོ་སྒེའུ་ཁུང་གང་ག་བརྒྱབ་ཡོད་རེད། ཨ་ནི་མི་ཅིག་ད་ཐོན་མོ་ཊ་དེ་བྷ་སི་སྒེའུ་ཁུང་ཁྱོན་ནས་མེད་པ་ཅིག་རྐུབ་ལ་སྦྱར་ཡོང་གི་རེད། གནམ་གྲུའི་ནང་ནས་མཆོང་བྷ་སི་ནང་མཆོང་འགྲོ་གི་རེད། བྷ་སི་ནང་ལ་ནི་སྒོ་སྒེའུ་ཁུང་ཟེར་མཁན་ཁྱོན་ནས་ཡོད་མ་རེད། དེ་ནས་ཁྲིད་འགྲོ་གི་རེད། དེ་ནས་ཡར་ཁྲིད་བྱས་ནས་ཐང་ཆེན་པོ་ཞིག་ག་ཆུ་ཚོད་གཅིག་ཙམ་ཅིག་ཕྱིན་ཚར་སོང་ན་ཨ་ནི་འོ་ཡ་གི་ཨོ་ཀི་ན་ཝ་ཟེར་མཁན་དེ་ལ་ད་ཨ་མི་རི་ཀའི་ས་ཆ་ཆེན་པོ་ཞེ་པོ་ཟིན་བསྡད་འདུག་ཨང་ད་ག་དེ་དུས་ག་ལ་དམག་ཆེན་གཉིས་པ་ལ་དམག་ཞེ་པོ་ཅིག་དེ་རྒྱབ་མི་རྒྱབ་པ་རེད་ས། ད་དེ་རྒྱ་མཚོའི་ཁ་ལ་རེད། དམག་རྒྱབ་པ་གི་ད་ལྟ་དེ་ནི་སྟེང་གི་གཏོར་བ་དང་ཅིག་གནམ་གྲུ་གཏོར་བ་དང་དེ་འདྲའི་གང་བསྡད་ཡོད་རེད། ས་མཚམས་དེ་ལ། ང་ཚོ་ཡར་སླེབས་སོང་ན་འདི་གེ་ཊི་ཅིག་ཡོད། གེ་ཊི་དེ་ནང་སླེབས་སོང་ན་ཨ་ནི་ཨ་མི་རི་ཀ་རེད། ཕྱི་ལོགས་མ་སྒེའུ་ཁུང་བཅད་ནི་གི་ཙི་ཙི་ལྟ་ཡ་ཡོད་མ་རེད། ཡ་གི་སླེབས་སོང་ན་འོ། ཨ་ལས་ཡིན་ཇ་པན་རང་ལ་བྱས་ཨ་རི་གི་ཡིན་ཇ་པན་རང་གི་ས་ཆ་བྱས་ཨ་རི་གི་ཊེ་ནིང་བྱེད་ས་ས་ཆ་བྱས་ར། ཨ་རི་གི་ཧོང་ཇ་པན་ས་ཆ་བྱས་ཨ་རི་པེ་ཤ་སྤྲད་ད་ཉར་བཞག་ཡོད་ས་རེད་བ། ནའོ་ནའོ། མཚོ་ལག་ཅིག་ཆེན་པོ་དང་ཞེ་པོ་འདུག་མཚོ་ལག་དཔེ་ཆེན་པོ་འདུག་དེའི་ནང་ལ་ད་དམག་གཅིག་གཉིས་པ་བྱས་ཚེ་དེ་ནི་ཨ་མི་རི་ཀའི་དེའི་ནང་ལོགས་སླེབས་སོང་ན་ཨ་མི་རི་ཀའི་མི་རང་རེད། ད་གསང་བ་བྱེད་དགོས་ད་ཞེད་དགོས་ཁྱོན་ནས་ཡོད་མ་རེད། ཨ་ནི་ཁང་པ་ནི་མང་ཆེ་ས་འོག་ལ་རེད་འདུག་ང་དེ་དུས་ཁང་པ་རེད་འདུག་ད་སློབ་གྲྭ་ཚུགས་ས་ད་སྐྱིད་ལ་ཚུགས་ས་ད་ཅིག་ཅིག་ད་ཉལ་ཁང་ལ་དེ་འདྲ་ཞེ་དྲག་ཡོད་མ་རེད། དེ་ནི་ཁང་པ་རུ་ཁ་ཤས་ཅིག་ཡོད་རེད་མ་ཅིག་དེ་ཚོ་ཐོག་ཁ་ལ་དེ་སྒོ་ཆུང་ཆུང་ཅིག་ཡོད་རེད་མ། ཐོག་ཁ་ནས་དཔེ་གླིང་ག་རེད། འོག་ལ་དཔེ་དེ་སློབ་གྲྭ་ཚུགས་ས་དང་དེ་འདྲ་ཚུགས་ས་དང་ཅིག་དེ་ཚོ་མང་ཆེ་ས་འོག་ལ་བསྡད་འདུག་ང་། ད་དེ་ཨ་མི་རི་ཀ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་བེད་སྤྱོད་བྱས། དེ་ནས་དེ་ལ་གསང་བའི་ལས་ཀ་བསླབ་ཡོད་རེད་མང་ཆེ། གསང་བའི་ལས་ཀ་བྱེད་ཡ་སློབ་སྦྱོང་བྱེད་ཡ། ཡིན་ནའི་དྲག་པོའི་ག་ལ་གང་འཚམ་ཅིག་བསླབ་ཀྱི་རེད། མེ་མདའ་རྒྱག་ཡ་དང་གཏོར་ཡ་དང་ཅིག་བྱེད་ཡ་རབས་དེ་ཚོ་གང་ག་བསླབ་ཀྱི་རེད། ཡིན་ནའི་རྐང་ཆད་དེ་གསང་བའི་བསླབ་སྦྱོང་བྱེད་ཡ་བྱས། གཞུག་གུ་ལ་ག་རེ་ཟེར་དགོས་རེད་ཟེར་ཚོད་ནི། ད་ཕྱི་རུ་རབ་ཅིག་བཏང་བྱས་ནས་ད་ག་རེ་ཟེར་དགོས་རེད། ད་དེ་གནམ་གྲུ་བབས་ས་དེ་མཆོང་ས་ཡོད་མ་རེད། རྒྱ་མཚོའི་ཁ་ལ་རེད། ས་ཆ་དེ་ཆེན་པོ་ཡོད་རེད། དེ་ཡིན་ནའི་གནམ་གྲུ་བབས་ས་དེ་མཆོང་ས་དེ་འདྲ་ཡོད་མ་རེད། ད་དེ་གི་ག་རེ་བྱས་ནས་ཨ་ནི་དེ་གཞུག་གུ་ལ་ རྒྱ་ཆེ་ཆེ་བྱས་ནས་ད་བོད་ལ་ཕར་མི་བཏང་དགོས་ཀྱི་ཡོད་རེད་བ། བོད་ལ་སྒྲིག་འཛུགས་བཙུགས་དགོས་ཀྱི་ཡོད་རེད། མི་བཏང་དགོས་ཀྱི་ཡོད་རེད། ལག་ཆ་གཡུག་དགོས་ཀྱི་ཡོད་རེད། ག་པར་གཡུག་ན་ཡག་ག་འདུག་དེ་ཚོ་ལྟ་ཡ་དོན་དག་ལ། ཨ་ནི་གཞི་ནས་ད་དྲུང་ཡིག་ལྷ་མོ་ཚེ་རིང་ལགས་ཟེར་མཁན་དེ་ཕ་གིར་ཕྱིན་བྱས་ནས་ཨ་མི་རི་ཀ་ལ་ཐད་ནས་ཨ་མི་རི་ཀ་དེ་གཞུང་གཡོག་ལ་བྱས་ནས་ས་ཆ་དེ་འཚོལ་ག་ཐད་འདུག་ཨ། ད་གསང་བ་མི་བྱེད་ཡ་མི་མེད་ཡ་ཡ་ས་ཆ་སྟོང་པ་རྒྱ་ཆེན་པོ་ཞེ་པོ་ཅིག་དགོས་ཀྱི་འདུག་ཨ། དེ་ནི་དེ་ཟེར་མཁན་དེ་ལྡུམ་ར་ཟེར་མཁན་དེ། ད་ལྟ་ཨ་མི་རི་ཀ་ལ་དེ་ཁོ་ལོ་ར་ཌོ་ལ་ལྡུམ་ར་ཟེར་མཁན་ཞིག་འདུག་ཨ། འོ་ཆུ་ཤུར་སྒང་དྲུག་གི་མིང་གིས་བྱས་ཟེར་གི་འདུག་ཨ། ཆུ་ཤུར་སྒང་དྲུག་སྐད་ཆ་རེད། འོ་དེ་བཙུགས་གནང་བ་རེད། ཀེམ་ཧོལ། ལ་ཀེམ་ཧོལ། ཀེམ་ཧོལ། དེ་ལྡུམ་ར་ཟེར་གི་རེད། ཀེམ་ཧོལ་ཟེར་གི་རེད་བ། ད་ཁོ་ལོ་ར་ཌོ་ལ། ལ་འོང་ནོ། ཁོ་དེ་ས་ཆ་དེ་མང་ཆེ་དྲག་པོའི་སློབ་སྦྱོང་བྱེད་ཡ་རེད། གནམ་གྲུའི་ནང་ནས་མཆོང་ཡ་ཟེར་ཡ་རེད། འོ་ཅིག་བོམ་གཡུག་ཡ་ཟེར་ཡ་རེད། འོ་ཅིག་དྲག་པོ་དེ་ཤུགས་ཆེ་ཕ་གིར་བྱེད་ཀྱི་རེད། ཨ་ནི་ག་རེ་བྱེད་ཀྱི་ཟེར་ན། ཕ་གིར་འགྲོ་མཁན་དེ་མང་ཆེ་དེ་བོད་ལ་གཡུག་དགོས་རེད་བ། བོད་ལ་འགྲོ་དུས་ག་ལ་ད་ལུང་པའི་ག་རེ་ཟེར་དགོས་རེད། ཚ་བ་དང་ཅི་དང་ཡོད་རེད་བ། ལུང་པའི་ཚ་གྲང་དང་ཅིག་ད་གོམས་གཤིས་དང་། ཨ་ནི་བོད་ནང་བཞིན་ས་ཆ་རེད། གངས་བཏང་གི་རེད། ག་རེ་ཡིན་ནའི་རི་ཆེ་རྡོ་དང་པད་མ་ཟེར་གི་དེ་འདྲ་པོ་ཡོད་རེད། བོད་འདྲ་པོ་ཟེར་ས་ཆ། ཕ་གིར་དེ་བྱེད་ཡ་དེ་བོད་ལ་གོམས་གཤིས་ཡོང་ཡ་དང་བོད་ཀྱི་དེ་གཡུག་ཡ་མང་ཆེ་མི་དེ་ཕ་གིར་འགྲོ་དགོས་རེད། ཕ་གིར་ཕྱིན་ནས་ད་སློབ་སྦྱོང་སྤྲད་ནས་ཕར་བོད་ལ་གཡུག་དགོས་རེད་བ། རེད། ད་ད་ལྟ་དེ་ཨོ་ཁུ་ན་ཝ་ཟེར་མཁན་དེ་ལ་མང་ཆེ་གསང་བའི་ལས་ཀ་བྱེད་ཡ་དང་གསང་བའི་སློབ་སྦྱོང་བྱེད་ཡ་དང་དེ་ཚོར་ལག་ཆ་དེ་དམག་ཆེན་པོ་དང་རྒྱག་ཡ་ཡོད་མ་རེད། ཙག་གི་ཙིག་གི་གི་དམག་རྒྱག་ཡ་དང་ཟམ་པ་གཏོར་ཡ་དང་ཅིག་ཅིག་བྱེད་ཡ་དང་གང་ག་ལབ་གི་རེད། དེ་བྱས་བྱས་ནས་ཨ་ནི་གཞུག་གུ་ལ་ག་རེ་ཟེར་ན་ད་ནི་ཁོང་ཚོ་ང་དེ་ནས་འོང་ད་ཨོ་ཁུ་ན་ཝ་ལ་སླེབས་སོང་ན། ཨོ་ཁུ་ན་ཝ་ལ་སླེབས་སོང་ན་ག་རེ་བྱེད་ཀྱི་རེད་ཟེར་ན། ད་ཁོང་ཚོས་ལམ་སང་ང་ཚོ་ད་རིང་ངལ་གསོ་བཞག་སང་ཉིན་དེ་ལམ་སང་ད་དེ་བྱེད་ཀྱི་རེད། ག་རེ་ཟེར་དགོས་རེད། སོག་པོ་སྤྲོད། དུག་ལོག་སྤྲོད། ད་སང་ཉིན་ནི་ཅ་ལག་སྟོང་པ་རེ་རེ་འཁྱེར་ཡོང་གི་རེད། དེའི་ནང་ལ་སོ་སོའི་སྔོན་མ་གི་དུག་ལོག་དང་ཅ་ལག་གང་ག་ཕུད་དགོས་རེད། ཅ་ལག་གང་ག་རེད། ཨ་ནི་མིང་ཅིག་བརྒྱབ་བཞག་གི་རེད། ཨ་ནི་ད་སོ་སོ་ལ་གང་དམག་ཆས་སྤྲད་གི་རེད། ཨ་མི་རི་ཀས་དམག་ཆས་སྤྲད། ཨ་ནི་སོ་སོའི་དུག་ལོག་དེ་རྗེས་མ་ཕར་ལོག་དུས་ག་ལ་སྤྲད་ཡིན་ཟེར་མིང་རེ་རེ་བྲིས་འབོ་ར་ཅིག་ནང་བླུགས་བཞག་གི་རེད། ཨ་ནི་དེ་ནས་དམག་ཆས་སྤྲད་གི་རེད། དམག་ཆས་གང་ག་སྤྲད། ཨ་ནི་དེ་ནས་གང་ག་ཚོགས་འདུ་བྱས། ཨ་ནི་མི་རེ་རེ་ལ་མིང་གསར་པ་རེ་རེ་སྟེར་གི་རེད་བ། ཨ་མི་རི་ཀའི་མིང་ངའི་མིང་ལ་བོབ་ཟེར་གི་ཡོད་རེད། བོབ། ད་མི་གང་ག་ལ་ཨ་མི་རི་ཀའི་མིང་རེ་རེ་ཟེར། ག་རེ་ཟེར་ན་གཅིག་བྱེད་དུས་ག་ལ་ཨ་མི་རི་ཀའི་ཁོང་ཚོ་གི་དགེ་རྒན་ཚོས་མར་སྐད་བཏང་དགོས་བྱུང་ན་ཁོང་ཚོ་ང་ཚོའི་མིང་འདི་ག་རེ་ཟེར་དགོས་རེད། ཁོང་ཚོ་ཤེས་ཁག་པོ་ཡོད་རེད་བ། ཨ་ནི་མ་ཟད་པའི་གཅིག་བྱེད་དུས་ག་ལ་གསང་བ་རེད། ག་རེ་ཟེར་ན་གཅིག་ག་ཚོད་བོད་བླུགས་པ་ཡིན་ན་དེ་གཅིག་བོབ་ཡིན་ས་སུ་རེད་ད། ད་ཁྱེད་རང་གི་ལོ་རྒྱུས་དེ་སུ་གང་ཧ་གོ་མ་རེད་བ། རེད། ཁྱེད་རང་མིང་ཁྱེད་རང་གི་ཆུང་བདག་ལབ་ན་བོད་པ་གི་ཡིན་ན་ཆུང་བདག་ཟེར། ཨོ་དེ་དེ་དེ་ཟེར་གི་རེད་བ། ད་ཁྱེད་རང་བོབ་ཡིན་སུ་རེད། དེ་གསང་བ་ཡིན་ཟེར་ན་ལ་ད་ཁྱེད་རང་མི་སེམས་ཁྱེད་རང་གི་ལོ་རྒྱུས་ཤེས་ན་ཧ་གོ་གི་མ་རེད། ཁྱེད་རང་སྐྱེས་ས་ག་པར་ཡིན། ཁྱེད་རང་མིང་ག་རེ་ཡིན་ག་རེ་ཡིན། བོབ་ཟེར་དུས་ག་ལ་ད་ཁྱེད་རང་ག་གེ་ཡོད་མ་རེད། དེ་གཅིག་བྱེད་དུས་ག་གསང་བ་རེད། གཅིག་བྱེད་དུས་ག་ལ་ཁོང་ཚོ་གི་ཅི་ནས་ཕ་གིར་བསྡད་དུས་བས་བསྡད་པའི་རིང་ག་ང་ཚོ་བོད་པའི་མིང་ཅེས་འབོད་ཆོག་གི་མ་རེད། ཁོ་རང་ཚོ་ང་ཚོས་སྤྲད་པའི་དེ་ཁོ་རང་ཚོ་མིང་དེ་ལབ་ཟེར་ང་ཚོ་གང་ག་དེ་འབོད་དགོས་རེད། དེ་བྱས་ནས་དེ་བྱས་ཨ་ནི་དེ་ནས་ རྒན་ལགས་ཨ་ལས་ཨོ་ཀི་ན་ཝ་རང་ལ་ཟབ་སྦྱོང་གནང་ར། ང་ཨོ་ཀི་ན་ཝ་ལ་ཕྱིན་པ་རེད། ཨོ་ཀི་ན་ཝ་ལ་ཏོག་ཙམ་ཅིག་སློབ་སྦྱོང་བྱས། དེ་ནས་བོད་ལ་འགྲོ་མཁན་ཚོ་ཕར་ད་ཁོ་ལོ་ར་ཌོ་ལ་བཏང་གི་རེད། ཨ་མི་རི་ཀ་ལ། ང་དེ་ག་རེ་ཡིན་ཟེར་ན། གུ་རུབ་དེ་ང་བོད་ལ་འགྲོ་ཡ་མ་ཤེས། ང་དེ་ལས་ཀ་དེ་སློབ་སྦྱོང་དེ་བྱས་རྒྱ་གར་ལ་བསྡད་དགོས་རེད་བསམ་ཁོ་ན་ཡོད་མ་རེད། དེ་གཉིས་ཀ་རུ་འགྲོ་ཡོད་མ་རེད། ང་བོད་ལ་འགྲོ་ཡ་ཁོ་རང་བསམ་བཏང་ནས་ང་དེ་གུ་རུབ་དེའི་ནང་ལ་ང་འཛུལ་བ་རེད། བོད་ལ་འགྲོ་མཁན་གུ་རུབ་ནང་འཛུལ་བ་རེད་མ་གཞི་ང་ཨོ་ཀི་ན་ཝ་ནས་ཚུར་ལོག་ཡོང་ཡ་གུ་རུབ་ནང་འཛུལ་གི་ཡོད་མ་རེད། ང་ཚོ་བོད་ལ་འགྲོ་མཁན་རེད་པ། ང་བོད་ལ་འགྲོ་གི་རེད་མ་གཞི་ང་རྒྱ་གར་ལ་བསྡད་ནས་ཤི་མི་ཚེ་དེ་ ད་ཕ་མ་ནི་སྤུན་ཀྱག་མེད། ལུང་པ་ནི་ཕ་མ་སྤུན་ཀྱག་ནི་མེད། ད་ག་ཚད་བསྡད་ཡོད་རེད་བསམ་ག་བོད་འགྲོ་བའི་ལུང་པ་དེ་ན་དེ་ནས་ཕ་གིའི་ཁོ་ལོ་རོ་ཕྱིན་པ་རེད་བ། སློབ་སྦྱོང་དེ་པུ་ར་བལྟས་ཨ་མི་དེ་ད་གནམ་གྲུའི་ནང་ལ་མཆོང་ཡ་ཟེར་ཡ་ལས་འོ་དེ་ད་གི་སློབ་སྦྱོང་བྱེད་སྟངས་བྱས་ཚར་བ་རེད། བྱས་ཚར་དུས་ག་ལ་རྒན་བསྟན་པ་འཕྲིན་ལས་ཟེར་མཁན་ཅིག་ཡོད་རེད། ཆབ་འབྲིང་པ་རེད། ཁོ་དེ་ཚོ་ལོ་ཆེན་པོ་རེད་འདུག་ཨ། ང་ལོ་ཆུང་ཆུང་རེད། ལོ་16་ཙམ་རེད་འགྲོ། ད་དེ་བྱེད་དུས་ག་ལ་ཨ་ནི་བོད་ལ་འགྲོ་ཡག་གི་དེ་མི་ཆེན་ཚོ་ཁོང་ཚོ་གྲ་སྒྲིག་འདྲ་པོ་ཅིག་བྱེད་ཞེ་པོ་བྱེད་དགོས་འདུག་ཨ། ལུང་པ་ག་པར་གཡུག་གི་ཡོད་མེད། མི་དེ་སྐྱེ་ས་དེ་ག་པར་ཡིན་མིན་དེ་ཚོ་ཏག་ཏག་ཧ་གོ་གི་འདུག་བ། ང་ཚོ་དབུས་གཙང་མི་གཅིག་ཁམས་ལ་གཡུག་བཞག་ན་ལམ་སང་ཧ་གོ་གི་རེད་བ། སྐད་ནི་ཤེས་ཀྱི་མ་དབུས་གཙང་ནི་མ་རེད། ལུང་པའི་བར་གོམས་གཤིས་ཡོང་མ་རེད་བ། གཡུག་ས་མི་ཆེན་ཚོ་ཞེ་པོ་བསམ་བློ་བཏང་ལུགས་ཡོད་རེད། ཁམས་ངོས་ལ་སྤྲོད་མཁན་དེ་ཁམས་པ་རང་གཡུག་དབུས་ངོས་ལ་དབུས་རང་གཡུག་ག་རེ་ཟེར་མ་རེད་ན་སྐད་གོ་ཤེས་ཀྱི་མ་རེད་བ། རེད། ད་ཕ་གིའི་ལུང་པ་དེ་མི་ནང་མི་དང་འདྲིས་ནི་སྒྲིག་འཛུགས་བཙུགས་ལུང་པའི་ནང་ལས་ཀ་བྱེད་དགོས་ཀྱི་རེད་བ། དེ་ཡིན་ན་སྐད་དེ་ཡང་འགྲིག་མ་རེད་བ། དེ་འདྲས་བྱས་ནས་བདམས་ནས་ཁོང་ཚོས་དེ་གཟབ་གཟབ་ཞེ་པོ་བྱས་བཏང་གི་ཡོད་རེད། མི་དེ་ཚོ་གཡུག་ཡ་དེ་ཚོ། ང་ད་ལྟ་བོད་འགྲོ་ཡ་ང་རྒྱ་གར་ལ་ལོག་ཡ་ད་ང་ལ་རྒྱ་གར་ལ་པེ་ཤ་ཏོག་ཙམ་ཡོད་པ་ད་གང་ག་མེད་པ་བཟོས་ནས་བོད་ད་ཐོན་ཡ་རང་རེད། ད་བོད་ལ་ཐོན་ཡ་རང་ང་རའི་བསམ་པའི་ནང་ལ་ཐག་བཅད་ནས་ཕྱིན་པ་རེད། ད་རྒྱ་གར་ལ་ཚུར་ལོག་ཡོང་ན་ང་ལ་སྒོར་མོ་གཅིག་ཡོད་མ་རེད། ད་བོད་ལ་འགྲོ་ཡིན་བསམ་ནས་ཕྱིན་ཏེ་ད་གཞུག་གུ་ལ་ད་ང་བོད་འགྲོ་སོང་། ཁྱོད་འགྲོ་གི་མ་རེད་ཟེར། ག་ཚོད་རེད་ཟེར། ང་བོད་ལ་མ་ཕྱིན་ན་ང་རྒྱ་གར་ལོག་གི་མེད་ཟེར་ལབ། ང་ག་ཚོད་རྒྱ་གར་ལོག་རེད་ཟེར། ང་ཚུར་བོད་ལ་ང་དོན་དག་ལ་ང་སློབ་སྦྱོང་བྱེད་ག་ཡོང་། ང་ཤི་ནས་མེད་ནས་གཡུག་བཞག་ན་གཡུག་བཞག་ཤོག་ཟེར། ག་པར་གཡུག་ན་གཡུག་ང་ག་མ་བྱས་ནས་ང་བོད་ལ་མཆོང་གི་ཡིན་ཟེར། མ་གཞི་ང་རྒྱ་གར་ལ་འགྲོ་གི་མེད་ཟེར་ནས། ཁྱོད་ལ་ཉན་གི་མི་འདུག་ག་རེ་བྱས་པ་རེད། ཁྱོད་ལོ་ཆུང་དྲགས་པ་རེད་ཟེར། བོད་ལ་འགྲོ་བར། ཁོ་ལོ་ཆེ་དྲགས་པ་རེད། ཕྱི་ཉིན་གཉིས་རྒྱ་གར་ལ་ལོག་རེད། གཞན་དག་གང་བོད་ལུས་པ་རེད་ཟེར་དུས། ད་ང་གཉིས་གཉིས་གུ་རུ་ནང་ནས་སུ་རྒྱ་གར་ལ་ལོག་བཞག་པ་རེད། རྒན་བསྟན་པ་འཕྲིན་ལས་ཟེར་མཁན་ཅིག་ཡོད་ཆ་ནས། ཨ་ནི་ཁོ་གཉིས་རྒྱ་གར་ལ་ལོག་ག་རེ་བྱེད་དགོས་རེད་ཟེར་བྱས་ནས། ད་པ་ཀི་སི་ཐན་ཕྱིན་ཡང་དེ་ནས་ཁྱོད་པད་ཕ་རྒྱ་གར་རང་ལ་ལོག་བྱུང་བ་རེད། ད་ཁོང་ཚོ་གཞན་དག་གང་ག་གཡུག་པ་རེད་ད། བོད་ནང་ལོགས་ལ། ཨོ། བོད་ལ་ནང་ལ་གུ་རུབ་གཅིག་གཉིས་ཤིག་ཚུར་ཐག་བཞག་མ་བྱས་མང་ཆེ་ད་ཤི་བ་རེད། ད་ག་རེ་བྱེད་དགོས་རེད་ཟེར་ན་ད་ཁྱེད་ཚོ་ཡོང་གི་མ་འདུག་ཟེར། ད་རྒྱ་གར་ལ་ཚུར་ལོག་ཡོང་དུས་ག་ལས་ཀ་ག་རེ་བྱེད་དགོས་རེད། ལས་ཀ་ཡོད་མ་རེད་པ། ད་གསང་བ་ཆེན་མོ་དེ་ཞུ་དུས་ག་ད་ཁྱེད་རང་སློབ་སྦྱོང་ཏོག་ཙམ་བྱས་ཡོད་རེད། ད་དེ་བྱས་ན་ཡག་པོ་མི་འདུག་དེ་གཅིག་བྱས་ན་ད་ཁྱེད་རྡ་རམ་ས་ལ་ལ་ཕྱིན་ནས། གཅིག་དེ་འདྲའི་སྐུ་སྲུང་ཐད་ལ་ཆོད་ཀྱི་འདུག་ག་གཅིག་ལྟ་ག་ཕྱིན་ན་ཡག་པོ་མེད་འགྲོ་གསུང་གི་འདུག་ད་ཕྱིན་ནས་ཨ་ནི་རྡ་རམ་ས་ལ་ལ་ཕྱིན་ནས་སོང་། རྡ་རམ་ས་ལ་ལ་འགྲོ་དུས་ག་ལ་ནི་ཕྱིན་པ་རེད། ཁོང་འགྲོ་སོང་ལ་དེ་སྤྲད་མ་རེད། པེ་ཤ་ཡོད་མ་རེད། པེ་ཤ་ནི་ཡོད་མ་རེད། ད་རྡ་རམ་ས་ལ་ཕྱིན་ནས་སྒོར་མོ་300་400་ཅིག་ལས་མི་འདུག་དེ་གི་རི་ལི་ཊི་སི་ནས་རྡ་རམ་ས་ལ་སླེབས་དུས་ག་ལ་སྒོར་མོ་200་ཙམ་ཅིག་ལས་ཨམ་བག་ནང་ལ་མི་འདུག་ད་རྡ་རམ་ས་ལ་ཕྱིན་ནས་ད་ཁོང་རྒྱལ་ཡུམ་ཆེན་མོའི་ཞབས་ཕྱི་ཞལ་ཚུགས་ཀྱི་རེད། ད་ཁོང་སྡེ་དཔོན་ད་ཁོང་ཚོ་གང་ག་ཞལ་ཚུགས་ཀྱི་རེད་བ། ཁོང་སྡེ་དཔོན་ལ་ཞུས་བྱས་ནས་རྒྱལ་ཡུམ་ཆེན་མོ་ལ་ཞུས། ད་ང་དེ་འདྲས་ལས་ཀ་མེད་དེ་འདྲས་བྱས་པ་ཡིན། ད་ལས་ཀ་མི་འདུག་དེ་བྱུང་བ་ཡིན་ཟེར་ནས། ད་ང་ལ་ད་ལས་ཀ་སྤྲད་ཡ་ཡོད་མ་རེད། ང་རང་ལས་དེ་ཡོད་མ་རེད། ཞབས་ཕྱི་ཡོད་མ་རེད། ད་ཁྱེད་རང་ད་ཕུན་ཚོགས་བཀྲ་ཤིས་ལ་ཅིག་ལབ་ན་གསུང་གི་འདུག་ཨིན་ཁོང་སྡེ་དཔོན་ཡི་ར་བ་ཕུན་ཚོགས་བཀྲ་ཤིས་ལ་ད་རྒྱལ་བ་རིན་པོ་ཆེ་གི་ད་ག་རེ་ཡིན་ན་མིན་ན་རེད་བ། རྒྱལ་བ་རིན་པོ་ཆེ་ཨ་ཅག་གི་སྐུ་ཟླ་རེད་བ། ཁོང་ལ་ཞུས་པ་ཡིན། ད་ང་ལས་ཀ་མེད་དེ་འདྲས་བྱས་ནས་ཨ་མི་རི་ཀ་ལ་སློབ་སྦྱོང་དེ་འདྲས་འདྲས་བྱས་ནས་ཡོང་པ་ཡིན། འདི་ད་ནི་ཨ་མི་རི་ཀ་ནི་ང་ལ་བོད་ལ་གཡུག་མ་སོང་། ད་ང་དེ་འདྲས་ཤེས་ན་ཁོང་སོང་ན་ད་དེ་སྐུ་སྲུང་ནང་ལ་བསྡད་ན་ཡག་པོ་མེད་འགྲོ་གསུང་གི་འདུག་ཟེར། ད་ང་དེ་འདྲས་ལས་ཀ་ར་བྱེད་གནང་རོགས་གནང་ཟེར་ཞུས་པ་ཡིན་པས། ཨོ་ད་ཡག་པོ་རེད། ད་ཁྱེད་རང་ཅིག་གི་ཏོག་ཙམ་ཅིག་ད་བ་ཅིག་ཉམས་མྱོང་ར་ཅིག་ཡོད་ཟེར་གི་ཡོད་རེད། ད་སློབ་སྦྱོང་དེ་ག་ཚོད་བྱས་ཚར་བ་རེད། ད་ཡིན་ནའི་སྐུ་སྲུང་ནང་ལ་བསྡད་ཤོག་གསུང་གི་འདུག་ཨ་ནི་ངའི་རོགས་པ་གཞན་དག་རེད། ཁམས་པ་དེ་ཁོ་ཡི་གེ་ད་ཞེ་དྲག་ཤེས་ཀྱི་མ་རེད། ཡིན་ནའི་ད་ཁོ་དེ་བདེ་འཇགས་ལས་ཁུངས་ནང་ལ་བཞག་པ་རེད། རྒན་བསྟན་པ་འཕྲིན་ལས་ཟེར། ང་སྐུ་སྲུང་ནང་ལ་ཞབས་ཕྱི་ཞུས། བདེ་འཇགས་ནང་ལས་ཀ་བྱས། རྡ་རམ་ས་ལ་ལ་འདུག་ཟེར་བསྡད་བསྡད་པ་རེད། དེ་རྡ་རམ་ས་ལ་ལ་འདུག་ཟེར་བསྡད་བསྡད་བསྡད། དེ་ནས་ཡང་ག་རེ་ཟེར་དགོས་རེད། དེ་སྐུ་སྲུང་ནང་ལ་ཡག་པོ་བྱས་ནས་བསྡད་ན་ད་འགྲིག་གི་འདུག་དེ་ནས་ཡང་ཁོང་ཚོས་དེ་ག་རེ་ཟེར་དགོས་རེད། མོན་གྷོར་གཞིས་ཆགས་ལ་བཏང་གནང་སོང་ཨ། གཞིས་ཆགས་ཀྱི་དེ་ལས་ཀ་བྱེད་ཡག་ལ་ཁོང་ག་རེ་ཟེར། ཊི་སི་ལགས་ཟེར་མཁན། བཀྲས་མཐོང་ཊི་སི་ལགས་ཀྱིས་བཞེས་སྒོ་བྱས། ང་དང་ཐུབ་བསྟན་ལགས་ཟེར་མཁན་ཡོད་རེད། ང་གཉིས་གཅིག་གིས་བོད་ལས་ཁུངས་ནང་ལ་གཅིག་བོད་སྐད་བོད་ཡིག་གི་ལས་ཀ་ར་བ་དེ་འདྲ་བྱེད་ཡག་བྱས་ཟེར་ནས་བཏང་གནང་། བོད་ཡིག་གི་ལས་ཀ་བྱས་ནས་མོན་གྷོར་དུ་གཞིས་ཆགས་འགོ་ཚུགས་དུས་ག་རེ་རེད། སྐུ་སྲུང་བ་ལོ་ག་ཚོད་གནང་ཡིན། ལ། སྐུ་སྲུང་བ་ལོ་ག་ཚོད་གནང། སྐུ་སྲུང་གནང་ན་ལོ་བདུན་རེ་བྱས་ཡིན་ན་བྱས་ཡིན། ལགས་སོ་ལགས་སོ། དེ་ནས་བྱས་ནས་ད་རྒྱལ་བ་རིན་པོ་ཆེ་སྐུ་སྲུང་བྱས་ནས་ད་ག་ས་ག་ལ་རྒྱ་གར་ལ་ཕར་ཚུར་ག་པར་ཆིབས་བསྒྱུར་གནང་ནས་ང་མཉམ་དུ་རང་བཅར་བ་རེད། ལྷན་རྒྱས་བཅར་བ་རེད་བྱས། ག་རེ་ཟེར་ན་ད་ང་ཚོ་མང་ཆེ་ད་སུ་ཐོབ་ཁྲིད་གནང་དགོས་ཡོད་མ་རེད། ཕྱི་ནང་གྲ་སྒྲིག་མིན། སུས་གདན་འདྲེན་ཞུས་ཡོད་ན་ཁོས་གྲ་སྒྲིག་བྱེད་ཀྱི་རེད་བ། ཡིན་ན་པ་ཀི་སི་ཐན་དང་དེ་དམག་ཐུག་དུས་ག་ལ་རྒྱལ་བ་རིན་པོ་ཆེ་དེ་རྡ་རམ་ས་ལར་བཞུགས་ཡོད་རེད། དམག་ཐུག་དུས་རེ་གཉིས་ག་རེ་དམག་ཞེ་པོ་ཅིག་ཐུག་སོང་ཨ། རྡ་རམ་ས་ལར་བཞུགས་བྱེད་དུས་ག་རྡ་རམ་ས་ལ་གི་ད་ཡོལ་དང་དེ་ནས་དམག་སྒར་མང་པོ་ཡོད་རེད་བ། དེ་ནས་པ་ཀི་སི་ཐན་བོམ་ཞེ་པོ་གཡུག་འདུག་ད་ཟོས་ནས་ད་རྒྱལ་བ་རིན་པོ་ཆེ་བསྡད་བཞུགས་ན་ཁྱོན་ནས་ཡག་པོ་མི་འདུག་ཟེར་ནས། དེ་ནས་མར་ང་ཚོ་པ་ཐན་ཀོཊ་ནས་ཕྱིན་པ་རེད། མར་དེ་གདན་འདྲེན་ཞུས། པ་ཐན་ཀོཊ་ནས་ཕྱིན། པ་ཐན་ཀོཊ་ནས་སླེབས་དུས་སྐབས་ལ་ཀ་ཤི་མིར་དེ་རེ་ཕི་ཇི་ཁོ་ར་ད་ཁེངས་བསྡད་ཤག་རི་ལི་ཌི་སི་ལ། ད་ང་ཚོ་དེ་རི་ལི་ནང་ལ་མར་ལྡི་ལི་བར་དུ་གདན་འདྲེན་ཞུས་པ་རེད། དེ་དུས་ཀ་རི་ལི་ནང་ལ་རྒྱ་གར་གཞུང་གིས་བོམ་གཡུག་གི་རེད་ཟེར། ང་ཚོ་པ་ཐན་ཀོཊ་མ་སླེབས་གོང་ནས་བོམ་ཞེ་པོ་གཡུག་འདུག་ང་ཚོའི་མོ་ཊ་ལ་གློག་དམར་པོ་ཟེར། ག་ལེ་ག་ལེ་རི་ལི་ཌི་སི་ལ་ཕེབས་པ་རེད། རི་ལི་ཌི་སི་ལ་སླེབས་ནས་རི་ལི་ཌི་སི་ནས་ད་རི་ལི་ནང་ལ་གདན་འདྲེན་ཞུས་པ། རི་ལི་པས་གློག་དམར་པོ་ཟེར། སང་ཉིན་ཉི་མ་མ་ཤར་བར་དུ་ག་ལེ་ག་ལེ་མར་ཕེབས་ན། ལྡི་ལི་ལ་ཆིབས་བསྒྱུར་གནང་། ལྡི་ལི་ལ་ཉི་མ་ཁ་ཤས་བཞུགས། དེ་ནས་ཕར་བེ་ལ་ཀོ་བི་ལ་བཞུགས་པ་རེད། བེ་ལ་ཀོ་བི་ལ་ཉི་མ་10་ཙམ་བཞུགས་ཡོད་ས་ཡོད། དེ་ནས་ཕར་ཐད་བྱས་ནས་འོ་དེ་ཀེ་ར་ལ་ལ་བཞུགས་པ་རེད། ཀེ་ར་ལ་ལ་རྒྱ་གར་གཞུང་དང་ཁོ་གཉིས་དམག་འཐབ་པ་བྱོན་བར་དུ་ཟླ་བ་3་ཙམ་ཅིག་བཞུགས་པ་རེད། ད་ཕ་གི་དེ་རྡ་རམ་ས་ལ་ལ་བཞུགས་ན་ནི་ཉེན་ཁ་ཡོད་རེད། ད་དེ་གལ་མེད་བྱས་ནས་ཟླ་བ་3་ཙམ་ཀེ་ར་ལ་ནང་བཞུགས་བྱུང་བ་རེད། ང་ཚོ་ཁ་ཀེ་ར་ལ་ནང་ལ་བསྡད་ཞིག་བྱེད་དུས་ག་ལ་ཨ་ནི་འོ་ད་ག་ནི་དཀའ་ལས་ཁག་པོ་ཞེ་པོ་བྱས་བྱས། ད་རྒྱལ་བ་རིན་པོ་ཆེ་ནམ་རྒྱུན་ཡིན་ན་ད་རྒྱ་གར་ཁ་ལག་མཆོད་ཉི་མ་ཁ་ཤས་ཁ་ཤས་འགྲིག་འགྲོ་གི་ཡོད་རེད་བ། ད་རྒྱུན་རིང་པོ་རྒྱ་གར་ཁ་ལག་མཆོད་དུས་ག་ལ་བས་དེ་གནང་གི་མི་འདུག་སུ་ཐུབ་ཟེར་ནི་ཡོད་མ་རེད། ང་མ་གཞི། ང་ལ་སེམས་ནས་ང་ ཨ་ལས་སྐུ་སྲུང་བ་ག་ཚོད་ཟེར་དུས་དུས། ལ། སྐུ་སྲུང་བ་ག་ཚོད་མཉམ་དུ་ཕེབས་དགོས། སྐུ་སྲུང་འདི་དུས་བཞི་ཙམ་ཅིག་ལས་ཡོད་མ་རེད། ག་རེ་ཟེར་ན་ང་ཚོ་དེ་སྐུ་སྲུང་བ་ད་དཔེ་དཀའ་ལས་ཁག་པོ་ཕྱི་ལོགས་ཕྱིན་ན་མཚན་ནག་ཁུང་དང་ཉི་མའི་ཁུང་དང་གང་ག་སྒྲིག་སྒྲིག་བྱེད་དགོས་རེད་བ། ཉལ་ལམ་ཁོ་རང་ཡོད་མ་རེད། ང་དེ་ང་སྐུ་སྲུང་བ་ནང་ལ་བྱས་ཨ་ནི་ཐབ་ཚང་ནང་གི་སུ་ཙི་གི་སྤྲད་ཟིན་རེད། སུ་ཙི་ལ་ཡ་ད་དུག་སེལ་ཟེར་བ་རེད་བ། ང་དང་རྒྱ་གར་དཔོན་པོ་ཅིག་ཡོད་རེད། རྒྱལ་བ་ཆེན་པོ་ལ་སུ་ཙི་མ་རྒྱག་གོང་ལ་ང་གཉིས་མ་གི་བལྟས་བལྟས་ཟ་བ་རེད། ངས་བལྟས་བལྟས་ཟས། རྒྱ་གར་དཔོན་པོ་དེ་བལྟས་བལྟས་ཟས། ཨ་ནི་དེ་ཡང་སློབ་སྦྱོང་དུ་གནང་རེད་བ། ལ། དེ་དུག་སེལ། ཨོ་དུག་སེལ་ད་དུག་ང་ཚོས་བལྟས་ཟས་ཟས་ཟས་ཨ་ནི་ཡ། གཞུག་ལ་རྒྱལ་བ་རིན་པོ་ཆེ་ལ་ཡ་སྐྱེལ་གི་རེད། ང་ཚོ་དུག་སེལ་ཟེར་བ་རེད་བ། ད་དེ་ན་སྡུག་ཅག་རོ་གས་མི་འདུག་བས་ལྟ་ཡ་དེ་ལྟར་ང་ཚོ་དེ་ད། བྱས་བྱས་དེ་འདྲས་བྱས་ནི་སུ་ཙི་བཟོས་བྱས་བསྡད་ཀྱི་ཡོད། དེ་ནས་ནི་རྒྱུན་རིང་པོ་བཞུགས་པ་རེད་བ། ད་ང་ད་རེས་བེ་ཇི་ཊེ་བལ་མ་ཞིག་མོག་མོག་ཅིག་ཟ་གི་ཐུག་སོང་། ད་རེས་ང་ལ་སྟོན་ཐིན་ཐུག་ཅིག་བསྐོལ་ཤོག་གསུང་གི་རེད། ད་རྒྱལ་བ་རིན་པོ་ཆེ་ལ་ངས་ཐིན་ཐུག་བསྐོལ་མོག་མོག་ཅིག་དེ་འདྲས་བཤད་ཐབས་ཚོད། ཐིན་ཐུག་ཞེ་པོ་མཉེས་པོ་ཡོད་རེད། ཐིན་ཐུག་ཞེ་པོ་གནང་གི་རེད། དང་པོ་ད་འགྲིག་གི་འདུག་སུ་ཙི་མཆོད་ཀྱི་ཡོད་རེད། ཐིན་ཐུག་བྱས། ཤ་དང་དེ་ཚོ་གང་ག་བྱས་ཏེ་ཨའུ་ཙི་བཟོ་ཐུབ་ཀྱི་འདུག་ཨ། ད་གང་ཚོ་ཉི་མ་གཅིག་གི་དེ་དེ་རེད། ད་རྒྱ་གར་གྱི་དེ་གཅིག་གི་ནང་ལ་ག་རེ་ཟེར་དགོས་རེད་པས། ང་ཚོ་བཞུགས་ས་དེ་དེ་ཁང་པ་ཆེན་པོ་ཞེ་པོ་ཅིག་བྱས། མཐའ་ཁྱེར་ཏེ་གླིང་ག་བྱས། མ་ནི་ཡ་གེཊ་ཆེན་པོ་བྱས་དཔེ་ཆེན་པོ་ཅིག་འདུག་ཨ། ཞུ་སར་བཅར་དུས་སྒང་ལ། ཨ་ནི་ཞུ་དུས་སྒང་ལ་ད། ཞོགས་ཀས་ཅིག་ང་ཚོ་འདུག་རྒྱལ་བ་རིན་པོ་ཆེ་ཆེ་སྐུ་ངོ་ཐོན་ཚེ། ཐོག་ཁ་དེ་རྩེ་ལ་ཞབས་འཆང་ནང་། ཞབས་འཆང་ནང་བཞུགས་ཡོད་རེད། ཞབས་འཆང་ནང་ལ་བཞུགས་གི་བཞུགས་གི་ཅིག་མ་ནས་ཡར་ལུག་གཉིས། སྒེའུ་ཁུང་ནས་དཀྱིལ་ལ་ཐག་པ་ཅན་དེད་ཡོང་གི་འདུག་ཨ། ལུག་ལུག་ཐག་པ་ནི་རྒྱལ་བ་རིན་པོ་ཆེ་ག་རེ་ག་རེ་ཟེར། འདི་ཟུག་མ་ནུས་བྱས་ཡ་ནི་ཞུ་ལ་ད་འདི་དེ་གི་དེ་རེད་ཞུས་པ་རེད། ད་ང་ཚོ་དེ་ཡེ་ཡོད་རོགས་མིན། ཨ་ལས་སུ་སུ་རེད་རོགས། ཞབས་ཕྱི་གི། ཨོ་དེ་ད་དཔེ་ས་མ་རེད། ད་དེ་འདྲས་བྱས་ན་ཁྱོད་འགྲིག་མ་རེད། ད་ལུག་དེ་གཉིས་གློད་བཅུག་རོགས་བྱེད། སྐུ་མཁྱེན། ལུག་དེ་གཉིས་ལམ་སང་གློད་བཞག་རོགས་བྱེད། ཉི་མ་ད་རིང་ནས་ང་ཚོ་ཤ་ཟ་གི་མེད་ད། ཐོ་རྒྱག་ག་ལ་གསུངས་བཞག་ད་གང་ག་འགྲིག་འདུག་ག་འགྲིག་འདུག་ན་འགྲིག་འདུག་ན་འགྲིག་འདུག་ཟེར་མ་ཞུ་རང་ཞུ་རེད། ད་ཐག་རིང་ཞུ་སོ་སོ་ཞུ་མེད་གསུངས་ས། ད་གང་བྱེད་ཀྱི་རེད། ད་གི་འགྲིག་གི་རེད་ཞེས་ལུག་དེ་གཉིས་གློད་བཞག་རེད། ད་དེ་རྒྱ་གར་གཞུང་ལ་བཀའ་བཏང་ནས་ཉི་མ་ད་རིང་ནས་ཟེར་ང་ཚོ་སུ་ཅིག་ཁྱེད་ནི་ཤ་ཁྱོན་ནས་མེད་ཟེར། ད་ག་ཆེ་བ་རེད་ད་ཚེ། ད་གང་ག་ལ་ཤ་ཡོད་མ་རེད། སྐུ་ངོ་ཚོ་ད་ཤ་ཁྱོན་ནས་ཡོད་མ་རེད་ད། ད་སྐུ་ངོ་ཚོ་ནི་དེ་མ་ཧབ་ཏ་གཅིག་གཉིས་ཕྱིན་ནས་སུ་ཚོད་ཆེ་གཉིས་ཁྲོད་ཐབ་ཚང་ནང་ལ་ཕྱིན། ཁ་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 ཤ་དེ་འདྲས་ཤ་དེ་འདྲས་སུ་ངའི་རུམ་ནང་ལ་ཁྱེར་ཤ། རུམ་ནང་ལ་ཁྱེར། ཁ་ཁ་ཁ་འཆི་གི་རེད། ད་ག་པར་ཤ་ཤ་ནི་མ་བསྡད་ཐུབ་ཀྱི་རེད། རེད། ཡང་ད་གང་ག་དེ་ཤ་མ་རག་པ་བསྡད་བསྡད་རེད། ད་རྒྱལ་བ་རིན་པོ་ཆེ་ནི་སྣང་དག་མི་འདུག་ག་ད་ག་རང་ནི་ཆོས་ཞུ་གི་འདུག་ད་དེ་ཞུ་སང་ཉིན་ཤ་དེའི་སྐོར་ལ་ཚགས་པར་ཅན་ནས་དེ་འདྲ་སླེབས། ཨོ་ད་ང་ནི་ཚགས་པར་ནས་ད་ཚགས་པར་ནང་ལ་གསུངས་ཚར་ན་ད་ག་པར་ཆོས་ཡོད་རེད་ད། ང་ཚ་ནས་ས་ཆགས་ཀྱི་མེད་གསུངས་ཟེར་ད། ད་ག་བ་ཤ་ཚ་ཡ་ག་བ་ཡོད་རེད། རྒྱལ་བ་རིན་པོ་ཆེ་སོ་སོས་བཅད་ཚར་རེད། ད་དུང་ཟླ་བ་གཅིག་ལྷག་ཙམ་ཞིག་མ་གིའི་ཚོགས་ཤག་ལ་བཞུགས་པ་རེད། ད་ང་ལ་གསུངས་ད་ཐིན་ཐོ་བཀོད་གསུང་གི་འདུག་ཅིག་ཅིག་ཅིག་ད་ང་ག་རེ་མོག་མོག་སུ་བེ་ཇི་ཊེ་བལ་མོག་མོག་སུ། ཐིན་ཐོ་བཀོད་ཐིན་ཐོ་ལ་བླུག་ཡ་ཁ་ཁ་མི་འདུག་ཨ། ཚལ་དེ་གང་ག་ཚ་ཚ་བཙན་པ་བཙན་ཚ་བླུག་ཨ་ནི། རྒྱ་ཡུལ་དང་ཚུར་ར་ཞིག་བླུག་ད་ག་རེད་ཐིན་ཐོ། ད་དེ་ནི་མ་བསྡད་ཞེ་པོ་ཅིག་འདུག་ད་ང་ཞེ་ཚའི་རབ་ཅིག་བཟོ་ཡ་མི་འདུག་ད་ག་གེ་བྱེད་ཡ་མི་འདུག་ཞེ་ཚའི་ཟེར་ན་གྲང་ཚའི་ར་ཟེར་ཏེ་ཕིང་དང་དེ་འདྲས་བལྟས་བལྟས་བཟོ་བ་བྱས་ཨ་ད་ཧམ་ཧམ་ཧམ་ཤོད་འགྲོ་ཡོད་མ་རེད། ཉམས་མྱོང་། རྒྱལ་བ་རིན་པོ་ཆེ་གི་སྐུ་སྲུང་བ་གནང་། མཚམས་མཚམས་ཞལ་ལག་བཟོས་ཅིག་ཉམས་མྱོང་ཆེ་ཤོས་རུ་དམིགས་བསལ་དུ་ཉམས་མྱོང་འདི་ག་རེ་བསགས་ཡིན་ན། ལོ། ཉམས་མྱོང་ཆེ་ནི་ག་གེ་བསགས་ཡ་ཡོད་མ་རེད། ག་རེ་སོ་སོ་དུས་བཟོས་ན་ད་ག་གེ་བཟོ་ཡ་མི་འདུག་ག་སྤྱིར་བཏང་འདི་ཡོད་མ་རེད་པས། དེ་འདྲ་གསོལ་ཚིགས་བཟོ་མཁན་ཁོ་རང་། དེ་འདི་ཡོད་མ་རེད། ག་རེ་ཟེར་ད་རྒྱ་གར་ལྷོ་ཕྱོགས་ལ་མི་ད་ཁོང་ཚོ་གཞིས་ཆགས་ཀྱི་ཟེར་དུ་བཞུགས་ཀྱི་རེད་བ། ཨ་ནི་ནམ་རྒྱུན་ནས་ཟས་གོས་ག་པར་ཐད་ཡིན་ནའི་མ་བྱན་ཁྱོན་ནས་ཁྲིད་གནང་གི་མ་རེད། སྐུ་སྲུང་བ་མ་ཤེས། ག་རེ་ཟེར་ན་མི་སུས་གྲ་སྒྲིག་བྱས་ཡིན་ནའི་དུས་ག་པར་ཡིན་ནའི་གྲ་སྒྲིག་ཞུ་གི་རེད་བ་སོ་སོས། ནི་རྒྱ་གར་ལྷོ་ཕྱོགས་ཆོས་ཐོག་ཕེབས་དུས་ག་ལ་ག་ཚོད་སོ་སོས་བཟོ་དགོས་རེད་བསམ་པ་སྣང་བ་ཁོ་རང་ཤར་ཡོད་མ་རེད། རྒྱུན་རིང་པོ་དེ་ག་ཚོད་བཞུགས་དགོས་རེད་ཐུགས་བྱུང་ཡོད་མ་རེད། རྒྱ་གར་དང་པ་ཀི་སི་ཐན་དམག་རྒྱབ་བསྡད་ཀྱི་ཡོད་རེད། ད་ལྷོ་ཕྱོགས་ལ་མ་བཞུགས་ན་ག་པར་བཞུགས་དགོས་རེད། བཞུགས་ས་མ་རེད་མི་འདུག་བ། ལྷག་པར་རྡ་རམ་ས་ལ་ལ་ཉེན་ཁ་ཆེན་པོ་ཞེ་དྲག་རེད་བ། པ་ཐན་ཀོཊ་ནས་བཀག་བཞག་ན་མར་ད་འགྲོ་མ་བ་རེད། ཡང་ད་ལྟ་དེ་ཞལ་ལག་དང་འདི་ཚོ་མ་ཡིན་པ་རྒྱལ་བ་རིན་པོ་ཆེ་མཉམ་དུ་ཡང་དམིགས་བསལ་གྱི་དེ་འདྲའི་ཉམས་མྱོང་འདྲ་བོ་འདི་ག་རེ་བསགས་ཡོད་ན། ད་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་སུ་ཟིན་ལ་དང་དོད་ཁྱོན་ནས་ཡོད་མ་རེད། ག་རེ་ཡིན་ནའི་ཟེར་དུས་འོང་འོང་ད་དེ་མང་ཆེ་ཐིན་ཐོ་བཀོད་གསུང་གི་རེད། ཞི་མོག་བཟོ་གསུང་གི་རེད། ཨ་ནི་གཞན་དག་བཟོ་བ་ཟེར་མཁན་མི་འདུག་ཞེ་ཚའི་ར་གཅིག་གཉིས་བཟོས། གཞན་དག་དེ་ཐིན་ཐོ་གང་ག་ག་རེ་ཡིན་ནའི། ཞི་ཐུག་དེ་ཞེ་པོ་ཉེ་པོ་ཡོད་རེད། ད་རེས་ང་ཐིན་ཐོ་བཀོད་གསུང་གི་རེད། འཛོམས་འཛོམས་ལ་ག་རེ་བཟོ་གི་རེད་དེ། དེ་ད་ག་རེ་བཟོ་རེད། རྩྭ་བཟང་མིན་ཟེར་གི་རེད། ད་ཐུག་པ་བཙོས་བཞག་པ་དེ་ལ་ཡ་ཞེ་ཚའི་ར་བཟོས་འདི་བཟོས། དེ་འདྲའི་ཨམ་ཆི་བཟོ་བ་དང་དེ་འདྲའི་བཟོས་མ་ཤེས་རྒྱས་པ་ཟེར་མཁན། བཟོ་བ་ཡོད་མ་རེད། བཟོ་ནི་རྒྱས་པ་ཆུག་མ་རེད། ཁ་ཁ་ཞེ་དྲག་རྒྱས་པ་ཡོད་མ་རེད། སོ་སོའི་སྟབས་བདེ་པོ་ཞེ་པོ་རེད། དེ་ང་ཚོས་མ་བཟོ་ན་ཞེ་པོ་ཆུག་གི་རེད། ཁོ་རང་རྒྱལ་བ་རིན་པོ་ཆེ་དང་། རྒན་ལགས་དེ་འདྲ་རྒྱལ་བ་རིན་པོ་ཆེ་སྐུ་སྲུང་གནང་ད་གནང་རྗེས་ལོ་བདུན་ཞབས་ཕྱི་ཞུས་གནང་འདུག་དེ་བར་དུ་ལ་ཡང་དེ་འདྲའི་ ཉེན་ཁ་འཕྲད་དེ་འདྲའི་གནས་སྟངས་འདྲ་བྱུང་ཡོད་ན། ཉེན་ཁ་འཕྲད་དེ་ག་གེ་བྱུང་མ་སོང་། དེ་འདྲའི་དུས་སྐབས་སུ་ཉེན་ཁ་འཕྲད་ར་དེ་འདྲའི་ག་གེ་བྱུང་ཡོད་མ་རེད། ད་དེ་དུས་ག་ལ་ད་ང་ཚོ་ད་སྐུ་སྲུང་རེད་ཟེར་གི་ཡོད་རེད། ཁོ་ཚོ་ལ་མེ་མདའ་པི་སི་ཊོལ་ཆུང་ཆུང་ཡོད་རེད། ད་དེ་དེ་སྦས་དགོས་རེད། དེ་མཐོང་ཆོག་མ་རེད། ཡང་དེ་སྦས་བྱ་དེ་དེ་གང་བྱེད་དགོས་རེད། དེ་དེ་དེ་ཐད་ཤོད་ག་ལ་ད་ལས་ཀ་ང་ཚ་ཚ་རེད་བ། ཉེན་ཁ་ཞེ་པོ་རེད་བ། མི་ནས་རྒྱ་གར་གཞུང་གི་སྐུ་སྲུང་དེ་ཚོ་དཔེ་མ་སྲིད་ཡག་པོ་ཡོད་རེད། ང་ཚོས་དོ་སྣང་བྱེད་དུས་ག་ལ་ག་རེ་ཟེར་ན། ད་རྒྱ་གར་གཞུང་གི་རི་ལི་ནང་གདན་འདྲེན་ཞུས་སོང་ན། དེ་རི་ལི་སི་ཊེ་ཤན་གྱི་དེ་ཚོ་འདུག་སེ་བྱས་ནས་མི་དེ་འདྲ་ཡོད་རེད། གལ་ཆེ་བྱས་བསྡད་ཀྱི་རེད། དེ་དུས་དེ་འདྲ་མི་འདྲ་ཁོས་པུ་ལི་སི་རེད། པུ་ལི་སི་དེ་ཚོ་གང་ག་གལ་ཆེ་བྱེད་མཁན་དང་གསང་སྤྱོད་འཁྲུ་མཁན་དང་དེའི་ལམ་ཁ་ཁ་ལ་དེ་ཁོང་ཚོ་ཨེག་ཊིང་བྱས་བྱས་ནས་ཆ་མ་རྒྱག་མཁན་ཡིན་དུས་གལ་ཆེ་བྱས་བྱས་དེ་ཁོང་ཚོ་སྐུ་སྲུང་རེད་ད། ཁོང་ཚོ་རྒྱབ་ལོགས་མེ་མདའ་འཁྱེར་བསྡད་ཡོད་རེད། དེ་འདྲ་བྱས་ནས་དཔེ་མ་སྲིད་ཀྱི་རྒྱ་གར་གཞུང་རྒྱལ་བ་རིན་པོ་ཆེ་གིས་དེ་ལ་ག་རེ་ཟེར་བ་རེད་ཟེར་ན། དངོས་གནས་ཟེར་ན་ད་འདུག་བྱས་ནས་ཕྱི་དཔོན་པོ་ཆེན་པོ་དེ་ཚོ་ཡིན་ན་ད་སྐོར་ར་ལྔ་ཡོད་རེད་དེ། དེའི་འཁྲིས་ལ་གཅིག་བྱས། དེའི་འཁྲིས་ལ་དངོས་གནས་དྲང་གནས་ཉེ་བ་དེ་ཚོ་བྱས། དེའི་འཁྲིས་ལ་སྐུ་སྲུང་ཡང་ཞིག་གཞན་དག་ཁག་ཅིག་བྱས། དེའི་འཁྲིས་ལ་ཡང་དེ་ལས་བརྒྱ་གཅིག་བྱས། དེའི་འཁྲིས་ལ་ད་མེ་མདའ་ཡོད་པ་དེ་ཚོ་རེད་གི་རེད་བ། དེའི་འཁྲིས་ལ་དེ་ཚོ་གང་ག་གསང་བ་གི་སྐུ་སྲུང་ཤ་སྟག་རེད། ནང་ལོགས་ནང་ལོགས་ལ་འདུག་སེ་བྱས། ད་ང་ཚོ་དེ་ང་ཚོ་ད་རྒྱལ་བ་རིན་པོ་ཆེ་རང་གི་འཁྲིས་རང་ལ་ད། བོད་པའི་སྐུ་སྲུང་དེ་བྱས་ཏེ་རྒྱལ་བ་རིན་པོ་ཆེ་འཁྲིས་བྱས། དེའི་འཁྲིས་ལ་རྒྱ་གར་གཞུང་གི་སྐུ་སྲུང་སྐོར་ར་ཞིག་ཡོད་རེད། འཁྲིས་རང་ནས། དེའི་འཁྲིས་ལ་ཡང་རྒྱབ་ལོགས་རྒྱ་གར་གཞུང་གི་སྐོར་ར་སྐུ་སྲུང་སྐོར་ར་གཉིས་པ་དེ་ཡོད་རེད། སྐུ་སྲུང་སྐོར་ར་གསུམ་པ་དེ་ད་ག་ཚོད་རེད། མེ་མདའ་ཡོད་པ་དང་དེ་དམག་ཆས་དུ་བལྟས་འདྲེས་དེ་ཉེ་རེད་བ། སྐུ་སྲུང་དེ་འདྲས་དེ་ཚོ་གང་ག་ཨམ་ཕྲག་ནང་ལ་མེ་མདའ་འཁྱེར་བསྡད་པ་མ་གཞི་དེ་འདྲས་མེ་མདའ་འཁྱེར་ཁ་ཤས་མི་མང་དཀྱིལ་ལ་ཡོད་མ་རེད་ད། ཁ་ཤས་མི་མང་དཀྱིལ་ལ་བཞུགས་ཀྱི་རེད། མི་མང་གི་མཐའ་ལ་ཡོད་པ་དེ་ད་སྐུ་སྲུང་མཐའ་དེ་རེད་བ། དེ་ད་པུ་ལི་སི་བྱས་མེ་མདའ་འཁྱེར་བསྡད་མཁན་འདུག་བ། དེ་ཚོ་སྐུ་སྲུང་རེད། ང་ཚོ་དེ་འདྲས་དེ་དེ་ག་མེ་མདའ་ཡོད་མ། ལྷག་པར་དུ་ང་ཚོ་བོད་པའི་སྐུ་སྲུང་དེ་ད་རྒྱལ་བ་རིན་པོ་ཆེ་རང་གི་འཁྲིས་ལ། རྒྱལ་བ་རིན་པོ་ཆེ་ལ་ཉེ་ཤོས་དེ་ང་ཚོ་བོད་པའི་སྐུ་སྲུང་དེ་ཚོ་རེད། ད་རྒྱལ་བ་རིན་པོ་ཆེ་གཟིམ་ཆུང་ནང་ལ་བཞུགས་ཡོད་ནའི་ང་ཚོ་དགོང་དག་བསྡད་ཀྱི་རྒྱ་གར་གྱིས་བསྡད་ཀྱི་རེད། ཡིན་ནའི་ང་ཚོ་མཚན་ནག་གུང་ལ་ང་ཚོ་རྒྱལ་བ་རིན་པོ་ཆེ་གཟིམ་ཆུང་གི་གཟིམ་སའི་འཁྲིས་ལ་ང་ཚོ་སྐུ་སྲུང་བསྡད་ཡོད་རེད། ཨ་ནི་ག་རེ་ཟེར་ག་པར་ཆིབས་བསྒྱུར་གནང་ནའི་ང་ཚོ་སྐུ་སྲུང་དེ་མཉམ་པོ་བསྡད་ཀྱི་རེད་བ། ང་ཚོ་སྐུ་སྲུང་དེ་ད་འཁྲིས་རང་ལ་རེད། ད་རྒྱལ་བ་རིན་པོ་ཆེ་འཁྲིས་ལ་ཐག་ཉེ་ཤོས་བྱས། དེའི་འཁྲིས་ལ་དེའི་རྒྱ་གར་གཞུང་གི་ཡང་གསང་བའི་ལས་ཁུངས་དཔོན་པོ་ཆེ་བ་དེ་འདྲ་ཡོད་རེད་ཞེས་འདུག་ང་ཚོ་ད་སྐུ་སྲུང་ད་ཞེ་དྲག་གལ་ཆེན་པོ་ཞེ་དྲག་རེད། ཡིན་ནའི་ད་ག་རེ་ཟེར་དགོས་རེད། ཐག་རིང་པོ་ནས་ཅིག་བྱས་ན་ནི་ག་རེ་ཡིན་ནའི་ང་ཚོས་ཅིག་སོ་སོ་ལ་སྐྱབས་ཐུབ་ཀྱི་ཡོད་ན་མ་གཞི་ཤེས་ཧ་གོ་བ་ཡོད་མ་རེད། རེད་རེད་རེད། ད་དེ་འདྲ་དཔེ་ཉེན་ཁ་འདུག་རྒྱལ་བ་རིན་པོ་ཆེ་ཡིན་ནའི་ད་སྐུ་སྲུང་ཡག་པོ་རྒྱ་གར་གཞུང་གི་གསང་བའི་ལས་ཁུངས་དེ་འདྲ་ཚགས་ཚུད་པོ་ཡོད་རེད། དཔེ་མ་སྲིད་ཡག་པོ་ཡོད་རེད་རྒྱ་གར་གཞུང་། ཕྱི་ནས་བལྟས་ན་ཞེ་དྲག་རང་ཡང་མེད་པ་སོང་། དེ་ནས་ནང་ལོགས་ལ་ད་ཁོང་ཚོ་སློབ་སྦྱོང་དང་དེ་ཚོ་དཔེ་སྒྲིག་འཛུགས་དེ་ཡག་པོ་ཡོད་རེད་བ། རེད་རེད། སོ་སོ་སོ་སྒྲིག་འཛུགས་ག་ག་ཚོད་ཨེ་རི་ཡ་ལ་སོ་སོ་ག་ག་པ་བྱེད་དགོས་ཀྱི་མེད། སོ་སོ་སོ་ཐོབ་ཐང་པོ་ར་སྤྲད་བཞག་རེད། དེའི་ཨེ་རི་ཡ་དེ་ཁྱེད་རང་ལྟ་དགོས་རེད། ད་དེའི་ཨེ་རི་ཡ་དེ་ཁྱེད་རང་ལྟ་དགོས་རེད། ཨེ་རི་ཡ་ཝའི་སི་པོ་ར་བགོ་བཤའ་བརྒྱབ་བཞག་ཏག་ཏག་བཟོས་བཞག་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་མཚམས་མཚམས་དེ་འདྲས་ཡོང་སྲིད་པ་རེད་བ། ད་ཉེན་ཁ་དེ་འདྲས་ཡང་ཁོང་ཚོས་ཀྱིས་འཇུས་པ་དེ་འདྲས་ཉམས་མྱོང་བྱུང་ཡོད་ན། ལོ། མཚམས་མཚམས་ཡང་ད་མི་སུ་དང་སུ་ཡིན་པ་ནས་ཉེན་ཁ་དེ་འདྲས་བྱུང་སྲིད་པ་རེད་བ། དེ་འདྲས་སྐུ་སྲུང་བ་ཚོས་སྔོན་ནས་སྔོན་ཚུད་ནས་འཇུ་ཡས་དེ་འདྲས་ཀྱི་ཉམས་མྱོང་བྱུང་ཡོད་ན། ང་དེ་འདྲས་ག་ཉམས་མྱོང་གང་བྱུང་མ་སོང་། ང་ཚོ་ད་ལྟ་གལ་ཆེ་དེ་ལ་བྱས་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་ད་ག་པར་ཆིབས་བསྒྱུར་གནང་དགོས་ཡོད་ནའི་མ་ང་རྒྱལ་བ་རིན་པོ་ཆེ་མ་ཅིག་ཆིབས་བསྒྱུར་མ་གནང་གོང་ལ་ང་ཚོ་སྐུ་སྲུང་གཉིས་སྔོན་ལ་ཕྱིན་ནས་ད་དེ་བཞུགས་ཁྲི་དང་བཞུགས་ས་དང་དེ་གཡས་གཡོན་ཕྱི་རྒྱལ་ག་རེ་ཡིན་མིན་པོ་ར་ལྟ་ག་འགྲོ་གི་རེད། ང་ཞིག་བྱས་གྲ་སྒྲིག་གང་ག་བྱས་ཡོད་རེད། དེ་ཡིན་ནའི་ང་ཚོ་སྐུ་སྲུང་ལ་བཞུགས་ཁྲིའི་བར་ལ་ག་རེ་འདུག་ཞབས་བཀྱག་ག་འདྲ་འདུག་ཅིག་ག་འདྲ་འདུག་དེ་གཡས་གཡོན་ལ་ཅ་ལག་རོབ་ཅིག་ག་རེ་བཞག་འདུག་དེ་གྱད་པོ་ར་ཡང་ཡར་མ་ཕྱིན་མ་ཕེབས་གོང་ལ་ཕེབས་ཀྱི་ཡོད་ན་ད་ཕེབས་ཀྱི་ཡོད་ན་སྔོན་ལ་ཕྱིན་བྱས་ནས་དེ་གྱད་ཏག་ཏག་ལྟ་གི་རེད། དེ་ག་ལ་ཅིག་ག་རེ་ཟེར་རེད། ཀེམ་ར་ར་ཐིན་དེ་འདུག་གས་ཅིག་ཅིག་འདུག་གས་ག་རེ་ཡིན་ནའི་འདུག་གས་བཞུགས་ཁྲི་དེ་ཚོ་ཏག་ཏག་བལྟས་ཡོད་མིན་ནི་དེ་ཚོ་པོ་ར་ལྟ་དགོས་རེད། དེ་ད་དཔེ་ཡག་པོ་འདུག་དེ་དེ་ད་བྱེད་ཡག་པོ་འདུག་ཨ། དེ་ཚོ་ད་དཔེ་ཡག་པོ་བྱེད་ཀྱི་ཡོད་རེད། ད་ཡིན་ནའི་རྒྱ་མི་གལ་ཆེན་པོ་བྱེད་དེ། ད་ལྟ་རྒྱ་མི་ཁོ་ལས་རྒྱལ་བ་རིན་པོ་ཆེ་སྒུག་གི་ཡོད་རེད། དངོས་གནས་དྲང་གནས་ད་ལྟ་རྒྱ་མི་ རྒྱལ་བ་རིན་པོ་ཆེ་ལས་ཁོ་ལ་བེད་སྤྱོད་མི་འདུག་ཚང་ན་ད་མེད་བཟོ་ཡིན་ན་ད་ཁོ་མཐུན་རྐྱེན་འཛོམས་ཐག་ཆོད་རེད། ག་རེ་ཡོང་ཞེས་ག་ཉེན་ཁ་འདུག་བ་ད་ག་རེད། ད་བོད་པའི་ནང་ནས་ག་རེ་ག་རེ་ཟེར་བ་ཧ་གོ་ཡ་མི་འདུག་བ་ད། ད་དཔེ་དཀའ་ལས་ཁག་པོ་རེད། ད་དེ་ནས་སྐུ་སྲུང་བ་བྱས་དེ་གཞིས་ཆགས་ལ་མར་བཏང་ན། གཞིས་ཆགས་ལ་བཏང་ཚར་ནས་མ་གི་དེ་དེ་དུས་ད་ཅིག་ད་རེ་ཀ་ཀ་གུར་རེད། དེ་འདྲའི་ཁ་གི་དཀའ་ངལ་ཞེ་པོ་ཡོད་རེད་བ། གུར་དེ་དེ་ནི་ཆུ་འཐུང་ཡ་ཡོད་མ་རེད། ཆུ་འཁྱིལ་བསྡད་པ་དེ་འདྲ་ཤིང་ནགས་གསེང་ལ་ཕྱིན་དེ་ཚོས་ཟ་དགོས་རེད། འཐུང་དགོས་རེད། དེ་འདྲའི་བྱས་དེ་དུས་སྐབས་ལ་ཨ་ནི་དེ་ནས་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གི་ད་ཅིག་མ་གི་སྐུ་སྲུང་ལ་དེ་ང་རང་ང་ཚོ་རྡ་རམ་ས་ལ་ལ་བསྡད་བསྡད་དུས་སྐབས་ལ་དཔེ་སྐྱིད་པོ་ཡོད། ག་རེ་ཟེར་ན་སེམས་པ་སྐྱིད་པོ། སྒོར་མོ་45་ལས་ཡོད་མ་རེད་ཕོགས། ད་ཐོབ་ཚང་ལ་ཟས་བསྡད་པ་རེད་བ། སྒོར་མོ་40། 42། 43། སྒོར་མོ་ཟླ་བ་ལ་སྒོར་མོ་གཅིག་གཉིས་དེ་འདྲའི་ལྷག་གི་འདུག་མཚམས་མཚམས་གསུམ་ཙམ་དེ་འདྲ་ལྷག་གི་འདུག་སྒོར་མོ་45་ལས་ཡོད་མ་རེད་ཕོགས། འགྲོ་སོང་གཙོ་བོ་ག་པར་བཏང་གནང་གི་ཡོད། ལ། ད་སྒོར་མོ་ཟླ་བ་ལ་གླ་ཕོགས་སྒོར་མོ་45་ཡོད་ར། འགྲོ་སོང་དེ་ག་པར་བཏང་གནང་གི་ཡོད། འགྲོ་སོང་ཡང་ཁ་ལག་ཟ་ཡ་གཅིག་པུ་རེད། ཞལ་ལག་ཕེ། ཁ་ལག་ཐོབ་ཚང་ལ་ཟེར་བ་ར། བདེ་འཇགས་ཐོབ་ཚང་ལ། ད་ང་ཚོ་དེ་དུས་སྐབས་ལ་ལས་བྱེད་པ་སྐུ་ཟླ་ཡོད་པ་དེ་ཚོ་ཁང་པ་ར་གཟིམ་བཞུགས་ཡོད་རེད། གཞན་དག་གང་ལས་བྱེད་པ་གང་ང་ཚོ་མི་40་གམ་ཅིག་ཡོད་རེད། ཐོབ་ཚང་ནང་ལ། བདེ་འཇགས་ཐོབ་ཚང་བཟོས། ཐོབ་ཚང་ལ་པེ་ས་སྤྲད། ནི་འགྲོ་སོང་བཏང་ཡ། ང་ད་རྡ་རམ་ས་ལ་དེ་སེམས་ཚེགས་ཆེ་ཤོས་གོ་ལ་ལྷམ་གོག་དེ་རེད། ཨ་ནི་སྒྲིག་ཆས་ཚང་མ་སོ་སོས་ཉོ་དགོས་ཀྱི་ཡོད་ལ། དེ་དུས་ག་ལ་ཁ་སང་སྐྱོབ་གསོ་རག་གི་འདུག་ང་དུག་ལོག་དང་སྐྱོབ་གསོ་བྱས་ལམ་སང་ཕྱི་མ་ཁྲིད་དང་ཡ་རེད། དེ་འགྲོ་གི་འདུག་དུག་ལོག་ང་བདེ་འཇགས་པ་སེ་ལས་ཀ་བྱས་པ་རེད་བ། མོག་ལོ་ཀན་ཇི་ལ་བསྡད་ནས་པ་སེ་ལས་ཀ་བྱས་བསྡད་དུས་ག་ལ། དེ་དུས་ཀ་པ་སེ་སྤོ་གི་ལས་ཁུངས་དེ་མ་གི་པེ་ཊྲོལ་པམ་གི་བདེ་འཇགས་རྡ་རམ་ས་ལ་ད་ཤི་ཤི་པེ་ཊྲོལ་པམ་ཁྲིད་བསྡད་ཡོད་རེད། ད་དེ་ཞེ་པོ་ཅིག་འགྲོ་བ་དང་བ་ད་རེས་སང་ཉིན་ད་ཀྱང་ཉི་མ་གཅིག་ལས་སླེབས་ས་མ་རེད། ད་དེ་དུས་ག་ལ་རྒྱ་གར་གཞུང་གིས་བོད་པ་ཚོ་ཡ་ང་འགྲོ་གི་ཡིན། ང་འབྱོར་བ་ཡིན། ང་ཐོན་གི་ཡིན་ཞུ་དགོས་རེད། པ་སི་པོར་དམ་དྲག་ཞེ་པོ་ཡོད་རེད། ལྷག་པར་དུ་རྡ་རམ་ས་ལ་ལ་མི་ཕར་འགྲོ་གི་ཡོད་ན་དང་ཚུར་ཡོང་གི་ཡོད་གང་ག་ཐོ་རྒྱག་དགོས་རེད། པ་སི་པོར་ལས་ཁུངས་ནང་ལ། ལས་བྱེད་ཚོ་ཡིན་ནའི་ང་ལྡི་ལི་ལ་འགྲོ་གི་ཡིན་ཟེར་རྒྱག་དགོས་ཐོ་ཅིག་རྒྱག་དགོས་རེད། ཡར་སླེབས་སོང་ན་ང་འབྱོར་བ་ཡིན་ཟེར་ཐོ་ཅིག་རྒྱག་དགོས་རེད། དེ་བྱེད་དུས་གང་ལ་ད། སྐུ་ངོ་ཚོ་ད་ཕར་ཚུར་ཐེག་དགོས་ན་ད་ཅེ་ཀུ་ཅི་ཀུ་ཅི་ང་སང་ཉིན་དོ་བ་ཆ་སོ་ད་རི་རང་ཅེ་ཅེ་པ་སེ་ཞུ་ག་འགྱོ་བར་སོང་། རྒྱུག་ཤར་ལ་འགྲོ་བ་རེད། མ་ཤོད་ལ་ད་ཤོད་ལ་ཤིང་སེ་དེ་པ་ཅེ་ཞུ་བ་རེད། ཐེ་ཚེ་རྒྱབ་ང་སང་ཉིན་ཐེག་ཆོག་ཡག་གི། ད་ཡང་དང་ཨ་རེ་བལ་ཐི་ད་ཉི་མ་གཅིག་རྒྱག་ན་ཡང་ཉིན་གལ་སྲིད་མ་རེད། དེ་པ་ཅེ་ཡིན་ན་ལམ་སང་ཞུ་བ་འགྲོ་བ་རེད་བ། སང་ཉིན་ཐེག་ཉེན་རེད་བ། མ་བྱས་འགྲིག་ཡོད་མ་རེད། ད་འདི་ནི་གུང་གུ་དང་ཆེད་དུ་ཆར་པ་དང་ལྷགས་པ་དང་ལྷམ་གོག་ཞེ་པོ་རེད་འདུག་འདུག་ཨ། ཟླ་བ་གཉིས་ཙམ་ཅིག་ག་གེ་གུ་ལ་སོང་མ་བཏང་བྱས་ནས་སྒོར་མོ་གསུམ་བཞི་ལྔ་དེ་འདྲའི་བསགས་ཐུབ། ཟླ་བ་གསུམ་ཙམ་བསགས་ཐུབ་ན་སྒོར་མོ་བརྒྱད་དགུ་དེ་འདྲའི་བསགས་ཐུབ་སོང་ན་ཨ་ནི་དེ་ལྷམ་གོག་དེ་རེད་ན་ཧབ་སོ་ཅིག་རྒྱག་ཐུབ་ཀྱི་འདུག་ཨ། ཧབ་སོ་ཅིག་ལྷམ་གོག་རེད་ནི། ཧབ་སོ་ཅིག་རྒྱག་ལ་སྒོར་མོ་8་ཙམ་10་ཙམ་དེ་འདྲ་རེད། དེ་གཅིག་བརྒྱབ་ཚར་སོང་ན་ཟླ་བ་གཅིག་ཙམ་སྐྱིད་སང་བྱས་ནས་དེ། ཏི་པུ་བྱས་ཏེ་ལྷམ་གོག་ཧབ་སོ་ཞིག་བརྒྱབ་ཚར་སོང་། ཨ་ནི་གཟའ་ཉི་མ་ལ་མར་མེག་ལོ་གན་ཇི་ཀ་ནས་ཕྱིན། ཀོ་ཀུན་ཕ་ལེ་གཅིག་ཉོས། པེ་ཤ་25་སྤྲད། ཡི་ཙི་པེ་ཤ་25་ཅིག་སྤྲད། དེ་ཉོས་ནས་སྦག་ཤོ་ནང་ལ་འགྲོ་གི་རེད་ཕྱིན། ཁྲ་འབྲུག་བརྒྱབ། དུག་ལོག་བརྗེ་ལེན་ཡོད་མ་རེད། གནམ་གཤིས་ཡག་པོ་མེད་ན་འགྲོ་གི་ཡོད། གནམ་གཤིས་ཡག་པོ་ཡོད་དུས་སྔ་ས་ས་ཕྱིན། དུག་ལོག་ཕྱིན། དུག་ལོག་དེ་བརྗེས་ཏེ་འཁྲུད། ཁུ་ཐུང་ཐུང་ཐུང་དེ་ཨིན་ཧ་པན་ཅིག་གོན་ཅག་ཁུ་ཅོ་ཅིག་ལ་གཉིད་ཁུག་དེ་སྟེ། ཨ་ནི་དུག་ལོག་དེ་སྐམ་ཤག་ཟེར་ན་ཨ་ནི་ཡར་གོན། ཨ་ནི་ཡར་ཚུར་དེ་ཇ་གཏོང་ཁང་ཅིག་ཇ་ཁོ་ལ་པེ་ཤ་25་སྤྲད། ཕ་ལེ་དེ་ཟས། ཨ་ཅི་ཤང་ཅང་ལག་ཡང་སེམས་ཁྲལ་ཆེ་ན་ཡོད་མ་རེད། ད་དཀའ་ངལ་ཆེ་ཤོས་ཁོ་ལ་ད་ང་བོད་ལ་སླེབས་མ་སོང་། ད་ང་མི་ཚེ་བསྐྱལ་ན་སྡུག་ཤོས་དེ་ལ་ག་རེ་བྱེད་དགོས་རེད། ད་ཡོན་ཏན་ཡོད་མ་རེད། ཤེས་བྱ་ཡོན་ཏན། བོད་ཡིག་ཏོག་ཙམ་ཤེས་ཀྱི་ཡོད་རེད་མ་གཞི་བོད་ཡིག་སྙན་ངག་སུམ་རྟགས་ཟེར་ན་ཤེས་ཀྱི་ཡོད་མ་རེད། ཨིན་ཇི་ནི་ག་པར་ཤེས། ད་ག་ཏོག་ཙམ་སྦྱངས་མ་ཤེས། དེ་ང་ཚོ་ཞོགས་ཀས་ལས་བྱེད་པ་མང་པོ་ཡོད་རེད། ང་འདྲ་པོ་དེ་འདྲ་དེ་གང་ག་ཆེ་བླ་མ་དེ་འདྲ་ཡོད་རེད། རྒྱལ་བ་རིན་པོ་ཆེ་གསོལ་བཞག་པ་བླ་མ་སྤྲུལ་སྐུ་དེ་འདྲ་བདག་པོ་མེད་པ་དེ་འདྲ་མང་པོ་ཅིག་ཡོད་རེད་དེ། དེ་གྱད་དེ་བྱས་ང་ཚོ་ཞོགས་ཀས་ཕ་གི་སློབ་གྲྭ་ཆུ་ཚོད་1་ཨིན་ཇི་ ལབ་གི་རེད། ད་ཕོ་གསོ་ཁང་གི་དགེ་རྒན་ཅིག་ཡོད་རེད། དེ་ཡང་ཞོགས་ཀས་ཨིན་ཇི་ཅིག་ལབ་གི་རེད། དེ་ལབ་ག་བྱས། ད་དགོང་དག་ག་རེ་ཡོད་རེད་ཟེར་ན། ང་ལ་རེ་ཡོད་མ་རེད། ད་དེ་སྐྱབས་རྗེ་ག་རེ་ཟེར་རེད། སྐྱབས་རྗེ་ཁྲི་ཆེན་རིན་པོ་ཆེ་དེ་དུས་ག་ལ་མཆོད་རྟེན་གྱི་དྲུང་ཆེ་རེད། ཁོ་རང་དགོང་དག་གཟིམ་ཤག་ལ་ཕྱིན། དེ་སྙན་ངག་ལ་དེ་ཚོ་གསུང་ན་དེ་ཚོ་བྲིས་རོགས་གནང་ཞུས། ཕྱག་དཔེ་ཏོག་ཙམ་དེར་བྲིས། ད་རྡ་རམ་ས་ལ་ལ་སླེབས་ནས་ལས་ཀ་བྱེད་དགོས་རེད། སློབ་སྦྱོང་བྱེད་ཡ་གོ་སྐབས་ཡོད་མ་རེད། སློབ་སྦྱོང་དེ་བྱས་ནས་སྦྱང་ཡ་གོ་སྐབས་མི་འདུག་བ། དུས་ཚོད་མི་འདུག་བ། ཨ་ནི་དེ་འདྲས་བྱས་བྱས་ནས་དཀའ་ལས་ཁག་པོ་ཞེ་པོ། ཞོགས་ཀས་ཨིན་ཇི་ཅིག་བསླབ། ང་དགོང་དག་རིན་པོ་ཆེ་རྩར་བཅར། ཕྱག་དཔེ་ཏོག་ཙམ་བྲིས་ག་ནི། ད་རྡ་རམ་ས་ལ་ད་རང་སློབ་སྦྱོང་ར་ཅིག་མེད་ན་ད་ལྟོ་གོས་ཁྲིད་ས་མ་རེད་བསམ་གི། ད་གཞི་ནས་སེམས་ཁྲལ་བྱུང་སོང་། ངས་མ་ད་ལ་ལ་ག་མ་རེད། ཁ་ང་བོད་འགྲོ་ཉན་མིན། སློབ་སྦྱོང་ག་བྱེད་རེད། ང་བོད་བསྡད་ཡ་མ་བྱེད། ང་བསྡད་ཡ་ཁྱེད་ནས་སེམས་པ་ཁོ་རང་ཆགས་གི་མེད། དེ་འདྲས་དཀའ་ངལ་ཞེ་པོ་བྱུང་ནས་དེ་ནི། དེ་འདི་མོན་གྷོ་གཞིས་ཆགས་ལ་བཏང་བ་རེད། བཏང་ནས་ག་ལ་གཞིས་ཆགས་ལ་གསང་བ་ཆེན་མོས་སྐད་བཏང་ག་བཏང་ཤག་ཁྱེད་རང་ཡར་ཡོང་ན་ལས་ཀ་ཅིག་ཡོད་ཡོད་ཤོག་གསུངས་འདུག་ས། ཡར་ཕྱིན། རྡོ་རྗེ་གླིང་ལ། ཨོ་མ་རེད། དེ་ལྡི་ལི་ལ་ཤོག་ཤོག་ལེ་ལེ། ལྡི་ལི་ལ་ག་རེ་བྱེད་ཀྱི་འདུག་ཟེར་ན། དེ་དུས་ག་ལ་ད་ལྡེ་ར་ལྡུན་ཚུགས་འགྲོ་ཡོད་རེད། དེ་ང་རའི་བསམ་པ་བྱས་ན་ཁ་སང་འཇམ་དབྱངས་གསང་བ་ཆེན་མོ་གཅིག་ནང་གསུངས་པ་བྱས་ན་ད་ནེ་རུས་བྱས་བྱས་ནས་ལམ་སང་བཙུགས་པ་ཡིན་གསུང་གི་འདུག་དེ་ལྡེ་ར་ལྡུན་དུ་བཙུགས་ཡག་གི་འཇམ་དབྱངས་གསང་བ་ཆེན་མོ་འཆར་གཞི་ག་རེ་ཡོད་རེད་ཟེར། ལྡེ་ར་ལྡུན་དུ་བཙུགས་ཡག་དེ་སྔོན་མ་ནས་རྒྱ་ཆེན་པོ་ཅིག་བྱེད་དགོས་བསམ་གི་ཡོད་རེད་དེ། བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་ལས་ཀ་རྒྱ་ཆེན་པོ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་གསང་བ་བྱས་རྒྱ་གར་གཞུང་ལ་བཞེས་དགོས་རེད་བ། རྒྱ་གར་གཞུང་ལ་བཞེས་བྱས་ནས་གསང་བ་ཞེ་པོ་ཅིག་བྱས་བསྡད་དགོས་རེད། དེ་བྱེད་དུས་ག་ལ་ད་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་ས་རེད་བ། ཨ་ནི་རྒྱ་ཆེན་པོ་ཅིག་བྱེད་པ་ལ་བྱེད་ཐུབ་པ་ཡོད་མ་རེད། རྒྱ་གར་གཞུང་མེད་ན། ཨ་ནི་གཞུག་གུ་ལ་ངས་བསམ་བློ་བཏང་པ་རེད། ད་ང་རའི་བསམ་བློ་དེ་གསང་བ་ཆེན་མོ་གི་རྒྱ་ཆེན་པོ་ཅིག་བྱེད་ཡ་བྱས། དུས་ཚོད་ག་རྒྱ་གར་གཞུང་དུ་བཀའ་མོལ་གནང་། རྒྱ་གར་གཞུང་ལ་སྔོན་མ་དམག་མི་བཙུགས་ཡག་གི་འདོད་པ་ཅིག་བྱས། ཁོ་ནི་ཁས་ལེན་ལེན་བྱས་མི་འདུག་ཨ། དེ་ནས་ཨ་མི་རི་ཀ་ལ་བཀའ་མོལ་གནང་། ཨ་མི་རི་ཀ་ལ་བཀའ་མོལ་གནང་ནས་དེ་རྒྱ་གར་གཞུང་དང་ཁོ་གཉིས་སྔོན་ལ་བཀའ་མོལ་བྱུང་ནས་ཨ་མི་རི་ཀ་ལ་སློབ་སྦྱོང་བཏང་ཡག་གི་ཁོ་ཚོ་གོ་སྐབས་ཅིག་སྩལ་གནང་ཡིན་ས་རེད། དེ་དུས་ག་ལ་ཨ་མི་རི་ཀ་ལ་དེ་ཨ་མི་རི་ཀ་དང་རྒྱ་གར་གཞུང་དང་བཀའ་མོལ་གནང་ཚར་དུས་ག་ལ་མི་40་ཙམ་དེ་འདྲ་ཨ་མི་རི་ཀ་ནས་གནམ་གྲུ་བཏང་ཡོང་དེ་ལྡི་ལི་ལ་གནམ་གྲུ་བཏང་ནས་རྒྱ་གར་གཞུང་ལྟ་སྟངས་བྱེད་ཀྱི་འདུག་དེ་དུས་ག་ལ་རྒྱ་གར་གཞུང་དང་ཨ་མི་རི་ཀ་བོད་པ་ཚོ་ནང་ལ་བཀའ་མོལ་བྱུང་ཚར་ཡོད་ས་རེད་བ། ཨ་མི་རི་ཀ་ལ་མི་40་40་ཐེངས་མ་གཉིས་བཏང་བ་རེད་ཟེར་གྱི་འདུག་ཐེངས་མ་གཅིག་དེ་ང་སྐྱེལ་ག་ཕྱིན་པ་ལྡི་ལི་ལ། ལྡི་ལི་རྡ་རམ་ས་ལ་ཁ་ས་རྡོ་རྗེ་གླིང་ནས་མི་དེ་གྱད་ཁྲིད་དེ་རྒྱ་གར་གཞུང་གི་དཔོན་པོ་གཉིས་ཡོད་རེད། ས་དེ་དེ་དེ་རི་ལི་ཊེག་སི་བྱས་སོང་། རི་ལི་ཊེག་སི་གང་ག་བུ་ཁུང་ཕྱིན་གྱི་རེད། དཔོན་པོ་གཅིག་གིས་ཁོང་ང་ཚོ་གང་ག་ཁ་ལག་ཟ་ཡ་སྤྲད་ཀྱི་རེད། ལྡི་ལི་ལ་ཕྱིན། གནམ་གྲུའི་ཐང་ལ་ཕྱིན། ཁོང་ཚོ་གནམ་གྲུའི་ནང་ལ་བླུགས་ནས་ཨ་མི་རི་ཀ་ལ་བཏང་མེད་པ། ད་དུང་གཉིས་སུ་བཏང་པ་རེད་ཟེར་གྱི་འདུག་དེའི་གཞུག་གུ་ལ་རྒྱ་ཆེ་ཙམ་བསམ་བློ་བཏང་ནས་ཨ་མི་རི་ཀ་ད་ལྟ་ཨ་མི་རི་ཀ་ལ་མི་དེ་བཏང་ན་མི་ཉུང་ཉུང་ཅིག་བྱས་འགྲོ་སོང་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ད་རྒྱ་གར་གཞུང་དང་བཀའ་མོལ་གནང་ནས་ད་དེ་གནང་འདུག་ང་། འཕགས་བོད་ཨ་གསུམ་ཟེར་ང་ཚོ་གསང་བའི་ལས་ཁུངས་ཀྱི་མིང་ཅིག་ཡོད་རེད། འཕགས་རྒྱ་གར་བྱས། བོད་བྱས། ཨ་རི། ཨ་མི་རི་ཀ་གསུམ་བྱས་པ་ཅིག་གི་ཨ་ནི་ལས་ཁུངས་ཅིག་བཙུགས་རེད་ལྡི་ལི་ལ། གསང་བའི་ལས་ཁུངས་རེད། གསང་བའི་མིང་རེད། ད་དེ་ལས་ཁུངས་བཙུགས་ནས་དེའི་སྟེང་ལ་ལས་ཀ་བྱེད་ག་ཤོག་སྐད་བཏང་གནང་སོང་ང་། ད་གཞི་ནས་དེའི་ལས་ཀ་བྱེད་དུས་ག་ལ་ང་ཚོ་སྐུ་ཐོག་མེ་ནེ་གི་ཁྲིད་དེ་ཁང་པ་ཆེན་པོ་ཅིག་ཡོད་རེད། ཁང་པ་ཆེན་པོ་དེའི་ནང་དེ་དེའི་ནང་ལ་མི་སུ་གང་ལ་ཨ་ཌེ་རེ་སི་ལབ་ཆོག་གི་མ་རེད། མི་སུ་གང་ཁྲིད་ཆོག་གི་མ་རེད། ག་པར་ཡིན་མིན་སུ་གང་བཤད་ཆོག་གི་མ་རེད། ད་དེའི་ནང་ལ་དབང་ཕྱུག་ཚེ་རིང་ལགས་བྱས། འཕྲིན་ལས་ལགས་ཟེར་མཁན་དེ་བྱས། ག་རེ་ཟེར་དགོས་རེད་པས། སྐུ་ངོ་དོན་ཐོབ་རིན་པོ་ཆེ་ཟེར་མཁན་བྱས། ཡེ་ཤེས་ཚེ་བརྟན། ཡེ་ཤེས་འཕྲིན་ལས་ལགས་ཟེར་མཁན་དེ་བྱས། ཨ་ནི་དེ་ནས་ཆབ་མདོ་དྲུང་ཡིག་ཟེར་མཁན་དེ་བྱས། ང་བྱས། ང་ཚོ་ཕར་མི་10་ཙམ་ཅིག་ཡོད་རེད། ལས་ཁུངས་དེའི་ནང་ལས་ཀ་བྱེད་མཁན། ད་ལས་ཀ་དེ་ག་རེ་བྱེད་དགོས་ཀྱི་འདུག་ཟེར་དུས་ག་ལ་ད་ལྡེ་ར་ལྡུན་བཙུགས་པ་འཆར་གཞི་རེད་འདུག་ད་ང་ཚོས་བྱེད་ཡ་དེ། དེ་གྱད་དེ་བཙུགས། ལས་ཁུངས་དེའི་ནང་དབང་ཕྱུག་ཚེ་རིང་ལགས་གཙོ་བོ་བྱས། ང་ཚོས་མི་འཚོལ་ག་འགྲོ་བ་རེད་ད། ད་གཞིས་ཆགས་ཁག་དང་ལམ་བཟོ་ཁག་དང་གང་ག་ལ་ཕྱིན་ནས་ བོད་པ་དེ་འདྲ་ཡིན་ན་ཁྱེད་རང་ཚོ་འདྲ་ལོ་ཏག་ཏག་འདྲ་བོ་དེ་མི་དེ་འདྲ་བྱས་ཡོད་ཟེར་ན་གང་ལབ་བྱས་ད་ཁྱེད་རང་སློབ་སྦྱོང་འགྲོ་གི་ཡིན་པས་ཟེར་ན་བོད་གཞུང་གི་བོད་དེ་ག་རེ་ཟེར་རེད། དྲག་པོའི་སློབ་སྦྱོང་སྤྲད་ཀྱི་ཡོད་རེད། དྲག་པོའི་སློབ་སྦྱོང་སྤྲད་སོང་ན་དེ་རྒྱ་གར་ལ་བསྡད་དུས་ག་ལ་བསྡད་དུས་རེད་དེ་བོད་ལ་རྒྱུ་མ་ང་ཚོ་ལོག་བྱུང་ན་དཔེ་དེ་སོ་སོའི་དམག་མི་དང་དམག་ཁང་མི་རང་འགྲིག་ཡོད་པ་ཅིག་དགོས་ཀྱི་ཡོད་རེད། ད་དེ་སློབ་སྦྱོང་བྱེད་ཡག་ལ་ང་ཚོ་གྲ་སྒྲིག་ཡོད་རེད། ད་དེ་ཏག་ཏག་ཡིན་ན་འགྲོ་གི་ཡིན་པས་ཟེར་ན་ཨ་འགྲོ་གི་ད་དེ་དུས་ག་ལ་དེ་དཔེ་བོད་པ་མི་ཡག་པོ་ཡོད་རེད། ཁྱོད་ཆོལ་ཁ་གསུམ་ཡོད་མ་རེད་ཁ་མི་སུ་ཡིན་ནའི། འགྲོ་གི་ཡིན་ཟེར་ནས་ད་མིང་དེ་འགྲོ་རུ་བཟོ་གི་ཡོད་རེད། ལམ་བཟོ་ཁག་ལ་འགྲོ་གི་ཡོད་རེད་ད་དེ་ནས་ག་རེ་ཟེར་གཞིས་ཆགས་ཁག་ལ་འགྲོ་གི་ཡོད་རེད་ད་དེ་ནས་ག་ས་ག་ལ་ཕྱིན་སྒང་ཏོག་ལ་འགྲོ་གི་ཡོད་རེད། སྒང་ཏོག་ད་ལས་སླ་ཤོས་རེད། ང་ཚོ་གསང་བ་བྱས་ནས་སྒང་ཏོག་ལ་ཀྱང་སྒང་ཏོག་ང་ཚོ་བོད་པའི་དམག་སྒར་ཡོད་རེད་བ། དམག་སྒར་གྱི་མི་དེ་ཚོ་ཁ་མ་ཐུག་བྱས་མང་ཆེ་རྒྱ་དཔོན་དང་སྐུ་ངོ་དང་དེ་ཚོ་གང་ག་དམག་ཁང་ཚོ་ལམ་བཟོ་བྱས་བསྡད་འདུག་འདུག་བ། ཨ་ནི་ཆུ་བཞི་སྒང་དྲུག་པའི་ཁོ་རང་ཚོ་ཤོག་ཁག་ཅིག་ཡོད་རེད། ཁོ་ཚོ་སོ་སོ་བལྟས་ཚེ་གཅིག་གཅིག་འབྲེལ་བ་ར་ཅིག་བྱས་བསྡད་འདུག་བ། ཨ་ནི་སྒང་ཏོག་ལ་ཡར་རྒྱུགས་ཟེར་གྱི་འདུག་ད་སྒང་ཏོག་ལ་རྒྱུགས་སོང་དུས་ག་ལ་སྤ་སེ་ཡོད་མ་རེད། ད་ག་བྱེད་དགོས་རེད་ཟེར་དུས་ག་ལ་ད་མི་གཅིག་བཏང་ན་ད། དེ་ནས་མར་འཇར་པན་གུམ་བ་རི་ཟེར་ནས་དེ་ནས་མར་ཅིག་སྒང་ཏོག་ལ་ཕྱིན། དེ་ནས་བོ་ཊ་བ་སི་ཟེར་མཁན་ཕྱིན་ནས་ན་ཆུ་ཆུང་ཆུང་ཅིག་འདུག་ཟམ་པ་ཅིག་བྱས། དེ་ནས་ཕར་འབྲས་ལྗོངས་ལ་སླེབས་ཀྱི་འདུག་ཨ། འབྲས་ལྗོངས་ལ་སླེབས་དུས་ག་ལ་ད་ཡི་གེ་སྐྱེལ་ག་རྒྱུགས་སོང་ཡོད་རེད། སྤ་སེ་ཡོད་མ་རེད། ཁ་སྐད་ཡོད་མ་རེད། ཨ་ནི་མི་གཅིག་ལམ་རྒྱུས་ཅིག་བཏང་མ་གི་ཟེར་སྒང་ཏོག་གི་དེ་པུ་ལི་སི་ས་མཚམས་ལ་འདུག་དེ་ཁོ་མཐོ་པོ་ཞེ་པོ་ཅིག་བཟོས་འདུག་ཨང་། བསྡད་ས་པུ་ལི་སི་བསྡད་ས་ཁོ། ཨ་ནི་དེ་ནས་ཕར་འདུག་ཟེར་ན་ཁོ་ཚོ་ཡ་གི་དེ་དཔེ་ཧ་གོ་མི་འདུག་ཨང་། ཨ་ནི་ཁོ་ཚོ་དགོང་དག་སྒོ་བརྒྱབ་བྱས་སྒེའུ་ཁུང་བརྒྱབ་བྱས་བསྡད་བསྡད་ཀྱི་འདུག་ཨ་ནི་གོ་བོ་གོ་འགྲོ་གི་རེད། པུ་ལི་སི་ཁང་པ་དེ་ཡོད་རེད། དེའི་བར་ལ་གོ་བོ་གོ་ཕྱིན། ཕོ་བ་ཚོ་སླེབས་སོང་། ཨ་ནི་ཁང་པ་བསྟན་ཕྱིན། སྒང་ཏོག་ལ་ཡི་གེ་སྐྱེལ་ག་ཕྱིན་ཁོང་ཚོ། དེ་དུས་ག་ལ་ཆུ་བཞི་སྒང་དྲུག་འགོ་ཁྲིད་ཚོ་དང་དེ་དམག་སྤྱི་ཁག་ཡོད་རེད། ཁོང་ཚོ་ལ་ཆ་བྱེད་དུས་ཁོང་ཚོས་ག་ལུག་ལུང་བྱས་ནས་ལམ་སང་ཐང་ཞིག་ཁྱེད་རང་ཚོ་བཏང་ཤོག་ཟེར། རྡོ་རྗེ་གླིང་ལ་བཏང་ཤོག་ཟེར། ཁོང་ཚོ་ག་ལེ་ག་ལེ་ག་ལེ་རྡོ་རྗེ་གླིང་ལ་བཏང་ཡོང་གི་འདུག་ཨང་། རྡོ་རྗེ་གླིང་ལ་མི་དེ་གྱིས་བསགས་བྱས་ནས་ཨ་ནི་ལྡེ་ར་ལྡུན་ལ་མར་བསྐྱལ། དེ་ནས་ད་ག་རེ་ཟེར་ང་ཚོ་ད་དེ་ཕྱིན་མེ་སོར་གཞིས་ཆགས་ལ་ཕྱིན་པ་ཡིན། ག་རེ་ཟེར་རེད། མ་ན་ལི་ལ་ཕྱིན་པ་ཡིན། དེ་མ་ན་ལི་ལ་དེ་དུས་ག་ལ་ལམ་བཟོ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ག་ས་ག་ལ་བོད་པ་ཡོད་སར་ལམ་བཟོ་ཁག་ལ་ཕྱིན་ནས་མི་འཚོལ་ག་ཕྱིན། མི་རག་པ་རེད། མི་དེ་ལམ་སང་རག་གི་འདུག་ག་ཁྱེད་ནི་འགྲོ་གི་ཡིན་ཟེར་མཁན་ཤ་སྟག་རེད། ང་འགྲོ་གི་ཡིན་ན་ཁོ་འགྲོ་གི་ཡིན་ཟེར་གི་འདུག་མི། དེ་ང་ཚོ་མཉམ་པོ་རྒྱ་གར་གཞུང་དཔོན་པོ་ཅིག་ཡོད་རེད། ད་ཁོ་ཡོང་ཁོ་གཉིས་ད་བལྟས་བསྡད་ཀྱི་རེད། ག་རེ་བྱས་ཙང་དེ་ད་རེས་མི་ག་ཚོད་རག་སོང་ཟེར། ཨོ་ད་རེས་མི་འདི་གས་རག་སོང་། ད་མི་ག་ཚོད་རག་མི་20་30་རག་སོང་། ཨོ་ད་རི་ལི་ཊི་ཀེ་ཊི་སི་བཅད་ཨ། ཁྱེད་རང་ཚོ་རི་ལི་ཊི་ཀེ་ཊི་མི་20་རག་སོང་ཟེར་ལབ་ན་ཨ་ནི། གཅིག་གིས་རི་ལི་ཊི་ཀེ་ཊི་སི་བཅད་གཅིག་གིས་ཁ་ལག་སྤྲད་མཁན་རེད། གཅིག་རི་ལི་ཊི་ཀེ་ཊི་ང་ཚོ་ཞེད་སྣང་ཆེ་ན་ཡང་རྒྱ་གར་གཞུང་གི་སྔོན་མ་དེ་གང་ག་ཞེ་ག་ལ་ཞེད་ནས་རེད། ད་དེ་ནས་མི་གང་ག་རུག་རུག་བཟོས་པ་རེད། མི་རུག་རུག་བཟོས་ཚར་དུས་ག་ལ་ད་ལྡེ་ར་ལྡུན་ལ་སྐྱེལ་ག་ཕྱིན། ལྡེ་ར་ལྡུན་ལ་སྐྱེལ། ལྡེ་ར་ལྡུན་ནས་མ་གི་མི་ཁ་ཤས་ཅིག་དང་མོ་ཊ་དམག་མི་མོ་ཊ་དེ་འདྲ་ཁ་ཤས་སྒུག་བསྡད་ཡོད་རེད། ཁོང་ཚོ་ལ་རྩིས་སྤྲད། ཙག་ར་ཏ། ཁོང་ཙག་ར་ཏ་ཟེར་མཁན་དེ་ད་ལྟ་22་ཚུགས་ས་དེ་ལ་ཁྲིད་འགྲོ་གི་རེད། ཡང་ང་ཚོ་ས་ཆ་གཞན་དག་ལ་ཕྱིན། མི་འཚོལ་ག་ཕྱིན། མི་རེ་རེ་གི་སོན་སྲིད་ཀྱི་དུས་ད་ལྟ་བ་གཅིག་གི་ནང་ལ་མི་5000་དུ་འབྱོར་ཚར་བ་རེད་མ་གི། དེ་ནས་ལས་ཀ་ཚེ་ཚར་བྱས། ད་ལྡེ་ར་ལྡུན་འགོ་བཙུགས། ད་དམག་སྤྱི་དེ་ཚོ་གང་ག་རྡ་རམ་ས་ལ་ལ་སྐུ་ངོ་སྐད་བཏང་། སྐུ་ངོ་ག་རེ་ཟེར་རེད། སྐུ་ངོ་བྱམས་པ་བརྩོན་འགྲུས་ལགས་ཟེར་མཁན་རེད། འོ་སྐུ་ངོ་རྒྱང་རྩེ་རྒྱ་དགོན་ལགས་ཟེར་མཁན་རེད། འོ་ད་དེ་ནས་བྱམས་པ་སྐལ་ལྡན་ཟེར་མཁན་རེད། འོ་ད་ཨ་མདོ་དོན་གྲུབ་ཟེར་མཁན་རེད། འོ་བྱས། ཁོང་ཚོ་མི་པོ་ལི་ཊི་ཀལ་ཨོ་ཕི་སར་ཟེར་གི་དེ་དུས་ག་ལ་ཁོང་ཚོ་མི་ལྔ་ཅིག་རྡ་རམ་ས་ལ་ནས་གོ་སྒྲིག་སྐད་བཏང་ན། རྡ་རམ་ས་ལ་ལ་ཞུས། དེ་རྡ་རམ་ས་ལ་གི་མི་ལྔ་དེ་མར་བཏང་ཡོང་བ་རེད། དེ་འདྲ་དེ་བཏང་སོང་ན་ལྡེ་ར་ལྡུན་བཙུགས། སྒྲིག་འཛུགས་བཙུགས། དམག་སྒར་བཙུགས། ཏག་ཏག་བྱས་ཁོང་ཚོ་སྒྲིག་འཛུགས་ཚུགས་པ་ད་ག་ཨ་ནི། ད་ ད་ང་ཚོའི་ལས་ཁུངས་དེ་སྒོ་བརྒྱབ་བཞག་པ་རེད། ད་ལྡེ་ར་ལྡུན་བཙུགས་ཚར་ན་དགོས་མི་འདུག་ཨང་ལས་ཁུངས་དེ། ང་ཚོའི་ལས་ཁུངས་དེ་སྒོ་བརྒྱབ་བཞག་རེད། ད་ལས་ཁུངས་དེ་སྒོ་བརྒྱབ་བཞག་དུས་ག་ལ་ད་ང་ཚོ་དབང་ཕྱུག་ཚེ་རིང་ལགས་འཕྲིན་ལས་ལགས་ཨ་ནན་ཟླ་བ་ཟེར། ཁོང་ཚོ་མི་བཞི་ཡོད་རེད། དེ་ང་ཙམ་པས་ང་ཡོད་རེད། ད་དེ་ཚོ་ག་རེ་བྱེད་དགོས་རེད་ཟེར་ན་ང་ལ་ད་ཁྱེད་རང་དེ་མི་འདུག་ག་རེ་ཟེར་ན་བལ་ཡུལ་འགྲོ་དགོས་འདུག་གསུངས་འདུག་ག་ཚོད་ག་འགྲོ་དགོས་རེད་ཟེར་ན། ཨ་ནི་སྔོན་མ་ག་རེ་ཟེར་བ་རེད། ང་དྭགས་རྩེ་གླིང་བསྡད་དུས་ག་ལ་ཨ་མི་རི་ཀའི་རོགས་རམ་ཞིང་ཚབ་ཀྱི་རོགས་རམ་གནང་གི་ཡོད་རེད་བ། ལོའི་སྒྲིག་འཛུགས་དང་རྒྱ་ལོ་ཆེན་པོ་ཁོང་ཚོ་རོགས་རམ་གནང་ཡ་དེ་ཚོ་གང་ག་ཀལ་ཀ་ཏར་ལེན་ག་འགྲོ་དགོས་རེད། ང་འགྲོ་གི་ཡོད་རེད་ལེན་ག་གཞུང་ཚབ་ཁང་ལ་ཕྱིན་ཅིག་རོགས་རམ་དེ་འདྲ་ཡག་གང་ག་འཁྱེར་ཡོང་། དྭགས་རྩེ་གླིང་ལ་རྩིས་སྤྲད་བྱེད་ཀྱི་ཡོད་རེད་ད། དེ་དུས་སྐབས་ལ་ད་དཔེ་ཉེན་ཁ་ཞེ་པོ་ཡོད་རེད་ད། དེ་ཨ་མི་རི་ཀའི་གཞུང་ཚབ་ཁང་ལ་འབྲེལ་བ་བྱས་ཚར་སོང་ན་འོ། ད་གང་ད་རེས་སོ་སོ་འདི་འདྲ་ཅིག་ལ་ཤོག་ཨ་ནི་ཁྱེད་རང་ཟེར་གི་རེད། ཨ་ནི་ཁོ་ཚོས་ཅ་ལག་དེ་གྱད་གང་ག་མོ་ཊའི་ནང་ལ་བླུགས། ཨ་ནི་ཁུ་ཅོ་ཅིག་ལ་ཁྲིད་འགྲོ་གི་རེད། ཁྲིད་ཅིག་ཅ་ལག་དེ་གྱད་དེ་ཏོག་ཏོག་དེ་བླུགས། ཅ་ལག་དེ་གྱད་དེ་གང་ག་ད་གཡུག་བཞག་གི་རེད། ད་གཡུག་བཞག་ས་ན་ང་མི་གཅིག་གཅིག་པོ་རེད། དོ་པོ་ཁ་ཤས་ཡོད་རེད་པ། ཆུ་ཆུ་ཡོད་དེ་ང་ཚུགས་དེ་འདྲ་ཡོད་རེད། ད་རིག་ཤོག་རང་ལ་ཁྱེར་ནི་ང་རང་དེ་ས་ཧོ་ཊེལ་དེ་ལ་ཁྱེར་ཕྱིན། ཧོ་ཊེལ་དེ་ནིའུ་མར་ཀེཊ་ཟེར་མཁན་དེ་ཁྲིད་དེ་བསྡད་ཀྱི་ཡོད། ནིའུ་དེ་ནས་ནི་ད་གང་བྱེད་དགོས་རེད་ཟེར་ན་ཅ་ལག་དེ་དྭགས་རྩེ་གླིང་ལ་དབོར་དགོས་རེད་བ། དེ་ང་མི་གཅིག་ལས་ནི་ཡོད་མ་རེད། ད་དེ་དུས་ག་ལ་ཡག་ག་དེ་ལས་དྭགས་རྩེ་གླིང་ནས་ཤི་ལི་གུ་རི་ལ་འགྲོ་ནས་གནམ་གྲུ་ཐང་ཅིག་ཡོད་རེད། ཆབ་ཆོག་གི། གཡུག་བཞག་ན་གཡུག་བཞག་ན་དེ་ལྟར་དེ་ག་དེ། དོ་པོར་དབོར་མཁན་གནམ་གྲུ་ཅིག་ཡོད་རེད། དེ་ག་རེ་ཟེར་ན། གནམ་གྲུའི་ནང་ལ་དོ་པོ་བཀྱག་པ་མ་གཞི་ལྟ་མཁན་ཡོད་མ་རེད། ཅ་ལག་ག་རེ་འཁྱེར་དགོས་ཡོད། དོ་པོ་བཀྱག་ཚར་སོང་ན་དོ་པོ་མཉམ་པོ་ཕྱིན་ནས་འཛུལ་མིའི་འཛུལ་འཇོག་གི་འདུག་ཨ་ནི་ཀལ་ཀ་ཏ་དེ་ནིའུ་མར་ཀེཊ་ཁྲིད་དེ་ག་ཡོད་རེད། དེ་ཤིང་ཏོག་དེ་འདྲའི་སྒམ་མང་པོ་ཅིག་ཉོས། ཨ་ནི་སྒམ་དེ་ཚོ་ཤིང་ཏོག་དེ་ཚོ་ཏེ་ཏེ་བླུགས། འོག་ལ་ཡང་པེ་ཤ་བཏང་། ཁོ་ཚོའི་རོགས་རམ་ཅིག་བླུགས་པ་གང་ག་བླུགས། ཡང་སྒོ་བརྒྱབ། ཡང་ཤིང་ཏོག་ཅིག་སྒམ་བླུགས། ཤིང་ཏོག་ནང་ལ་པུ་ར་ཤིང་ཏོག་དོ་པོ་བཟོ། ཨ་ནི་གནམ་གྲུ་ཐང་དེ་འགྲོ་ཁོས་ཕྱིན་སོང་ན་ཁོས་དོ་པོ་དེ་རིང་ང་བཀྱག་གི་རེད། ཇོ་བོའི་པེ་ཤ་དེ་ལེན། མི་གི་པེ་ཤ་དེ་ལེན། བསྡད་ཀྱི་རེད། དོ་པོ་གཅིག་དེ་དེ་ཟེར་ཉན་བསྡད་ན་ཧ་གི་ཡོད་མ་རེད། ཨ་ཅ་ལག་དེ་གྱད་དེ་ཡར་དྭགས་རྩེ་གླིང་ལ་འཁྱེར་ཕྱིན། དྭགས་རྩེ་གླིང་གནམ་གྲུ་ཐང་དེ་ནས་ཨ་ནི་ལམ་སང་ཁོང་ཚོ་ཡར་ཤི་ལ་ཕོན་བཏང་ནས་མོ་ཊ་བཏང་ཤོག་ཟེར་ན་ཁོང་ཚོ་ལེན་ག་ཡོང་གི་རེད། ཡོང་སོང་ན་ཅ་ལག་དེ་གྱད་གང་ག་ཡི་དྲུང་ལགས་རྩ་ལ་བབས། ཨ་ནི་ཅ་ལག་རོགས་པ་ད་ཁོ་རང་ཚོ་དངུལ་དང་དར་གྱི་ཡོ་བྱད་དང་སྨན་གྱི་ཡོ་བྱད་མང་པོ་ཡོད་རེད། ཞེ་པོ་དེ་གྱད་དེ་གང་ག་ཁོང་ཚོ་རྩིས་སྤྲད་བྱེད་ཀྱི་ཡོད་རེད། དེ་བྱེད་དུས་གང་ལ་ཁོང་ད་ཁྱེད་རང་བལ་ཡུལ་ལ་ཕྱིན་ན་ཡག་པོ་འདུག་ད་ག་རེ་ཟེར་ན་ཁོང་ཨ་མི་རི་ཀ་ལ་གསུངས་འདུག་ང་ད་ཁྱེད་རང་ཚོས་གློའི་སྒྲིག་འཛུགས་ལ་སྤྲད་དེ་དཔེ་དཀའ་ལས་ཁག་པོ་འདུག་དེ་སྤྲད་ན་ད་བལ་ཡུལ་ལ་ཕར་བཏང་མ་ཐུབ་ཟེར་པེ་ཤ་དང་དེ་འདྲ་ད་ར་མི་ལ་པ་སེ་ཡོད་མ་རེད། ཀ་སི་ཊམ་མང་པོ་ཡོད་རེད། ཁྱོན་ནས་བཏང་ཐུབ་ཀྱི་མི་འདུག་ཡིན་གཅིག་མིན་གཅིག་བལ་ཡུལ་ལ་སྤྲད་རོགས་ཞེས་གསུངས་འདུག་ང་རྣམ་ནས་འགྲིག་རེད། བལ་ཡུལ་དེ་གློའི་སྒྲིག་འཛུགས་སྤྲད་བལ་ཡུལ་ལ་སྤྲད་དགོས་ཟེར་ལབ་འདུག་ང་ད་ཁྱེད་རང་ཕར་ཕྱིན་ཁྱེད་རང་རྒྱུས་ཡོད་རེད། ཨ་མི་རི་ཀའི་ཨེམ་བྷ་སི་ག་རེ་བྱེད་དགོས། དེ་ཅ་ལག་དེ་གྱད་དེ་གློའི་སྒྲིག་འཛུགས་ཅ་ལག་དེ་བལ་ཡུལ་ལ་སྤྲད་ས་ཡོད། ད་ཁྱེད་རང་བལ་ཡུལ་ལ་ཕྱིན་ནས་ཁོང་ཚོ་ཕ་གིར་འབྲེལ་བ་བྱེད་ཨ་གསུངས་འདུག་འོང་ཟེར་ཞུས་ད་ཡོང་། དེ་ཡོང་ཕ་རི་ཀ་ར་ཤིང་གི་འཁྲིས་ལ་ཁང་པ་ཆུང་ཆུང་ཟིན་ནས་བསྡད་ཟེར་ནས་བསྡད་བསྡད་དུས་གང་ལ་ཨ་ནི་བལ་ཡུལ་གཞུང་གིས་ད་དེ་འདྲས་དེ་ཨ་མི་རི་ཀའི་ཁོང་ཚོ་གཞུང་ལ་ངས་ཉི་མ་ཉི་མ་10 15དེ་འདྲས་ང་ལ་ངས་ལ་ལབ་རོགས་བྱེད་ཟེར་ལབ། ཁོང་ཚོས་ད་ཉི་མ་དེ་ག་ཅིག་ལ་ཡང་གྲ་སྒྲིག་བྱེད་ཟེར་གྱི་འདུག་ང་ཟེར་ནས་དེ་གང་ལ་ག་རེ་ཟེར་ན། རོགས་རམ་དེ་གློ་ལ་ཡར་བཏང་བ་རེད་བ། སྤོག་རོགས་བྱས་ནས། དེ་དུས་སྐབས་ལ་བྷ་སི་ཐེབས་ཆག་ཅིག་ཡོད་རེད། ཨ་ནི་གཞན་དག་གནམ་གྲུ་ཡོད་མ་རེད། ཨ་ནི་མང་ཆེ་གོམ་པ་རྒྱག་འགྲོ་གི་རེད་བ། ཨ་ནི་ང་ཚོ་བྷ་སི་ནང་ལ་ཕྱིན་ན་ཅེག་ཞེ་དྲག་ཡོད་རེད་པས། བཏང་ཁི་འདུག་མ་རེད་བ། ཨ་ནི་སྤོག་རོགས་ནས་མར་མི་སྐད་བཏང་གི་ཡོད་རེད། ད་མི་10་15་དེ་འདྲ་ཤོག་ཡོང་སོང་ན་ཕ་གི་བལ་ཡུལ་ལ་ད་ལྟ་ཡང་ཁོང་ཚོ་ང་ཚོའི་མིའི་ལས་ཁུངས་ཅིག་ཡོད་རེད། དེ་བཞག་བྱས་ནས་ཁོང་ཚོ་ལ་དེ་བྱེད་ཤོག་མི་དེ་གྱིས་མར་སྐད་བཏང་། མི་དེ་གྱིས་སླེབས་སོང་ན་ང་ལ་ཕོན་རྒྱབ་ཤོག་ཟེར་ལབ། མི་དེ་གྱིས་གློ་བ་གློ་ནས་མར་སྤོག་ར་ནས་མར་སླེབས་སོང་ཟེར་ན། ཨ་ནི་ངས་ཨ་མི་རི་ཀའི་ཀོན་ཊེག་བྱས་ཏེ་ད་ཁྱེད་རང་ཚོ་ག་དུས་བྱས་ནས་ང་གྲ་སྒྲིག་ཡོད་ཟེར་ལབ་བཞག་ན། ཨ་ནི་ཁོང་ཚོ་ཨོ་ད་སང་ཉིན་དེ་ག་སོག་རེད། ད་ཁོང་ཚོ་སོ་སོའི་དང་པོ་དེ་འདྲ་ཤོག་ཟེར་གི་རེད། དེ་ཡིན་ནའི་དངོས་གནས་ཁ་པར་བཏང་མཁན་དང་མི་དེ་ཅ་ལག་སྤྲད་མཁན་དང་ཁོས་ངོ་ཤེས་མ་རེད། ངས་ཁོ་ངོ་ཤེས་ཀྱི་མ་རེད། འབྲེལ་བ་བྱེད་དགོས་རེད་བ། འབྲེལ་བ་བྱེད་དུས་གང་ལ་ད་ང་གཉིས་ལམ་སང་ཟེར་ཧ་ལོ་ཟེར་དུས་ཟེར་ཡ་ཡོད་མ་རེད་ལ། ཧ་གོ་གི་མ་རེད། མི་ཁོ་མི་སུ་བཏང་གི་ཡོད་མེད། ཁོ་ཚོ་གསང་བའི་དོན་དག་རེད་དོ། མི་ང་ཚོ་སེམས་པ་ཡིན་ན་ཡང་ང་ཚོ་ཁོ་ཚོ་རྩིས་སྤྲད་གི་རེད་བསམ་རེད་བ། ཁོ་ཚོས་ང་ངོ་ཤེས་མ་རེད། ངས་ཁོ་ཚོ་ངོ་ཤེས་མ་རེད་ད། ང་གཉིས་ཕ་གིར་ཅིག་ནི་ས་ས་ཟིག་ཕ་ཀྲུང་ཀྲུང་ཁེར་སོ་ལོ་སྐད་བཏང་གི་རེད། དེ་སོང་ན་ནི་སིག་ནལ་བཏང་ཡ་ཡོད་རེད། འདུག་སེ་བྱེད་འདུག་སེ་བྱེད་ཨ་ར་བ་དེ་འདྲ་ཨམ་ཅོག་གཉིས་བྱེད་ཨ་ར་བ་དེ་འདྲ་སྐྲ་ལ་དེ་འདྲ་དེ་འདྲ་བྱེད་སིག་ནལ་བཏང་ན། ཁོས་དེ་འདྲ་སིག་ནལ་བཏང་སོང་ན་ངས་སིག་ནལ་བལྟས་ཏེ་ཨོ། ད་ཁོ་རེད་ཤག་བསམ་གི་རེད་བ། ང་ནི། མཚམས་མཚམས་སྣ་ཁུང་ལ་དེ་འདྲས་བཟོས། ཁོའི་སྣ་ཁུང་དེ་འདྲས་བཟོས། ངའི་སྣ་ཁུང་དེ་འདྲས། མཚམས་མཚམས་ཨམ་ཅོག་གཉིས་ཅིག་ཡང་མཚམས་ལ་ཨམ་ཅོག་གཉིས་ཅིག་དེ་འདྲས་སིག་ནལ་བཏང་ཡ་དེ་འདྲས་བཟོས་བཞག་ཡོད་རེད་ད། སིག་ནལ་བཏང་དགོས་རེད། སིག་ནལ་བཏང་དུས་ཕལ་ཆེར་ད་ངོ་འཕྲོད་ཀྱི་རེད་ཟེར་མཁན་དེ། ཨོ་ད་ཁོ་རེད་ཤག་བསམ། ཁོས་དུག་ལོག་ཚུལ་ཞིག་སྟེར་ལབ་ཀྱི་རེད། ད་ཁོ་རེད་ཤག་བསམ། ང་ནི་ཁོ་ལ་ཟེར་ཏེ། ད་ང་གཉིས་ད་སིག་ནལ་ལ་ངོ་འཕྲོད་ཚར་བ་རེད་པ། ད་ལམ་སང་ཕྱིན་ནས་ཅ་ལག་དེ་བསྟན་གྱི་རེད། ཁོས་ངས་གཅིག་བསྟན་ནས་ཅ་ལག་ངོ་སྤྲོད་བྱེད་ཀྱི་རེད་ད། ཅ་ལག་གཉིས་འདུག་སེ་གཏུག་ཡ་ཡོད་རེད། ཕྱེད་ཀ་དེ་ཁོ་ལ་ཡོད་རེད། ཕྱེད་ཀ་དེ་ང་ལ་ཡོད་རེད། འདུག་སེ་གཏུག་ཙང་། ཐུག་དེ་ཁ་ཐུག་བྱུང་སོང་ད་ཚར་བ་རེད། ད་ང་གཉིས་ངོ་ཤེས་ཚར་བ་རེད། ད་ངོ་ཤེས་ཚར་ད་འགྲོ་བ་རེད། ཁོས་མོ་ཊའི་ནང་ཤོག་ཟེར་རེད། ངས་མི་དེ་སྐྱེས་དེ་སྔས་ནས་ཁྲིད་ནས་འཕགས་པ་ཤིང་ཀུན་གྱི་རོ་ཁང་འདུག་ཨ། རོ་ཁང་ཕར་དེ་ནས་བ་དེ་ཁང་པ་ཡོད་མ་རེད་ཞེ་དྲག་དམག་སྒར་དེ་མ་ཤེས། དེའི་ཁྲིད་དེ་ནས་མ་མི་དེ་སྐྱེས་དེ་ཉི་མ་མ་ཆོད་ཁོང་ལ་བཀྲམ་བཞག་ཡོད་རེད་ཕ་ནས་ཡ། ཁོ་རང་ཚོ་ཐུག་ཡག་གི་ཐག་པ་དང་སྤོ་ར་དང་དེ་རྒྱ་སྤོ་ར་གྲ་སྒྲིག་བྱས། ཁོང་ཚོ་ལ་ཕ་ནས་བཀྲམ་བཞག་འཕགས་པ་ཤིང་ཀུན་རོ་ཁང་ཁྲིད་དེ། བཞག་བཞག་ཚར་ན་ཨ་ནི་ཁོ་སླེབས་སོང་ན་ཏོག་ཁོས་མོ་ཊའི་ནང་ཁྲིད་འགྲོ་གི་རེད། འུར་ང་བླུགས། དེ་ཞབས་དེ་བབས་ཟེར་ན་ཏོག་ཀ་སོང་ཏག་ཏག་ཅ་ལག་དེ་མ་བབས་ཡུ་འགྲོ་ཤག་གི་རེད་ཁོ། ཁྱོད་ནི་ཁོ་ཤེས་དེ་ཞིག་མ་རེད། ད་དེ་བབས་ད་ང་ལ་ཡར་སོང་མ་རེད། ཁོ་རང་ལ་ཇུས་གཏོགས་ཡོད་མ་རེད་ད། དེ་ཁོ་ལམ་སང་འགྲོ་ཤག་གི་རེད། དེ་ནི་ངས་ཁོ་ཚོ་སྐད་བཏང་། ཨ་ནི་ཅ་ལག་དེ་ཁ་ཤས་བགོ་བཤའ་བརྒྱབ། ཁོ་ཚོ་དོ་པོ་སྤང་ག་ཟེར་བགོ་བཤའ་བརྒྱབ། ཨ་ནི་ཁོ་ཚོ་དེ་ནས་ཡར་དོ་པོ་དེ་ཚོ་ཁྱེར་ནས་སྤོག་ར་ལ་གོམ་པ་རྒྱག་འགྲོ་གི་ཡོད་ད། ཉི་མ་བདུན་གཅིག་མ་ཟིན་སྒུག་གི་ཡོད་རེད། མོ་ཊ་ཡོད་མ་རེད། མོ་ཊ་ནང་ཕྱིན་ན་ཟིན་གི་རེད། ཅ་ལག་དེ་རྒྱ་ཁྱེར་བྱས་ནས་གོམ་པ་རྒྱག་འགྲོ་གི་ཡོད་རེད་ད། སྤོག་རར་གོམ་པ་རྒྱབ་ཕྱིན་ཨ་ནི་ག་ཕྱིན་ན་གློ་ལ་ཡར་འགྲོ་ཡ་ཡ་སྤོག་ར་བྱ་ཡ་དང་། ཨ་ནི་པེ་ཤ་དང་དེ་ཚོ་ག་ཕྱིན་གི་ན་ག་ཕྱིན་ཁོ་རང་ཚོས་ཅིག་བྱས་བྱས། དེ་འདྲ་བྱས་བསྡད་པས་དེ་ནས་གང་ལྟར་ཅི་ནས་མི་བློས་དེ་ཌོག་ཊར་ཀི་སིན་ཇར་དང་ད་ལྟ་ག་རེ་ག་རེ་ཀེ་ཏར་ཁོ་གཉིས་ཀྱིས་རྒྱ་ནག་ལ་ཕྱིན་བྱས་ནས། རྒྱ་མི་དེ་ཁ་བརྡ་ཆགས་ཚར་ནས་ད་རྒྱ་མི་དང་པོ་ཁོ་རང་ལ་ཁྱེད་རང་ཚོ་གི་དེ་བོད་རྒྱ་ཁོངས་ཡིན་པ་ཁས་ལེན་ཡ་ཅིག་དང་། ཨ་ནི་དེ་CIA་གི་རོགས་རམ་དེ་བྱས་ཆོག་མེད་བཅད་དགོས་ཡོད་ཟེར་ལབ་ཙང་སྡོམ་བཙལ་མ་རེད། ཨ་ནི་ཁོ་གཉིས་ཚུར་ཡོང་ཁས་ལེན་བྱས་ནས་རོགས་རམ་བྱས་པ་རེད་ད། རོགས་རམ་བྱས་ནས་དངོས་གནས་བྱས་ན་ཡག་པོ་བྱུང་ན། ཡག་པོ་ཡོད་རེད། ག་རེ་ཟེར་ན། ལོ་ཁ་ཤས་ད་དེ་འདྲའི་ཟ་ཡ་མ་རེད། དེ་འདྲ་ཡོད་མ་རེད། ད་མ་རྩ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ས་ཆ་ཉོས་ཡོད་རེད། ཁང་པ་ཉོས་ཡོད་རེད། ཅ་ལག་ཡོད་རེད། ད་དེ་ནས་ང་ཚོ་སྒྲིག་འཛུགས་ནང་ལ་མ་འཆམ་པ་རེད་བ། དེ་རྒན་ལགས་ང་ཚོ་ཞལ་ལག་ཞུ་ཡུལ་ཡང་མ་བཀའ་མོལ་འཕྲོས་ས། བཀའ་མོལ་འཕྲོས་ནས་རྒན་ལགས་མི་ཚེ་ནང་ལོགས་མི་གནད་འགག་ཆེན་པོ་ནས་མང་པོ་དངོས་སུ་མཉམ་དུ་ཕྱག་ལས་གནང་ཡས་ཀྱི་ཉམས་མྱོང་བྱུང་འདུག་དེ་ནང་ལོགས་ནས་ད་ཁོང་རྒྱ་ལོ་དོན་གྲུབ་ད་ད་གིན་མང་པོ་བཀའ་མོལ་བྱུང་ས། ཨ་འབྲུག་མགོན་པོ་བཀྲ་ཤིས་ཡིན་པ་ཡིན་ནའི་བོད་ནང་ལོགས་ལ། ཨ་འབྲུག་མགོན་པོ་བཀྲ་ཤིས་དང་། ང་ད་ག་རེ་ཟེར་ཟེར་ཁོ་ཁམས་པ་རེད། ང་འབྲེལ་བ་ཁོ་རང་ཡོད་ཡོད་ངོ་ཤེས་ཡ་ཡོད་མ་རེད་པ། ཨ་ནི་མགོན་པོ་བཀྲ་ཤིས་ཀྱིས་ག་རེ་ཟེར་རེད། རྒྱ་ལོ་དོན་གྲུབ་ལ་འབྲེལ་བ་ཞུས། རྒྱ་ལོ་དོན་གྲུབ་དང་མགོན་པོ་བཀྲ་ཤིས་འབྲེལ་བ་ཆེན་པོ་ཡོད་ཙང་ཨ་ནི་ག་རེ་ཟེར་རེད། རྒྱ་ལོ་དོན་གྲུབ་ཀྱིས་ཕར་ཁོང་ཚོ་ཕྱག་ལས་མང་པོ་གནང་། ཨ་མི་རི་ཀ་ལ་སློབ་སྦྱོང་མང་པོ་བཏང་། ཕར་ཚུར་བྱེད་དུས་ག་ལ་ད་ཨ་འབྲུག་མགོན་པོ་བཀྲ་ཤིས་དང་ཕ་གི་བོད་གཞུང་ལ་ནང་ལ་བྱུང་བའི་ཕར་ལ་མགྲོན་གཉེར་ཆེན་མོ་བྱས། རྒྱ་ལོ་དོན་གྲུབ་བཅས་དེ་འདྲས་གསུམ་གྱི་བར་ལ་སྐད་ཆ་བཤད་མཁན་དང་ཡང་ལན་རྒྱག་མཁན་དང་གཅིག་གཅིག་ལ་ལབ་ཡ་ཡོད་པ་ཅིག་ལ་ཁྱོན་ནས་ད་ལམ་ཁ་ཁྱོན་ནས་ཡོད་མ་རེད། ཊེ་ལི་ཕོན་ཡོད་མ་རེད། བོད་གཞུང་ལ་ཁ་བཏགས་ཡོད་མ་རེད། ག་གེ་ཡོད་མ་རེད། མེད་ཟེར་དུས་ག་ལ་ད་ཁམས་པ་ཚོ་ནི་བོད་ག་རེ་ཟེར་རེད། ཕར་ལྷོ་ཁ་ལ་འགྲོ་ལྷོ་ཁ་ཕྱིན་ཚར་རེད་མ་ཟེར་བས། ད་ཁམས་པ་གསར་པ་ནི་ལྷ་སའི་ནང་དེ་ཉན་ཁྱོན་ནས་ཡོད་མ་རེད། ད་ཁམས་པ་རྙིང་པ་སྔོན་མ་ནས་ཚོང་རེད། བོད་རྙིང་པ་དེ་དེ་ཉན་བསྡད་ཡོད་རེད། མ་གཞི་དེ་འདྲ་ཁམས་པ་གསར་པ་དེ་གཅིག་གིས་སླེབས་ཀྱི་ཡོད་མ་རེད། སླེབས་བཅུག་སོང་ན་རྒྱ་མི་དེ་ལམ་སང་དེ་ཤ་བཏང་གི་ཡོད་རེད། དེ་བྱེད་དུས་ག་ལ་ཨ་ནི་ཨ་འབྲུག་མགོན་པོ་བཀྲ་ཤིས་དང་རྒྱ་ལོ་དོན་གྲུབ་དང་ཕ་ལྷ་མགྲོན་གཉེར་ཆེན་མོ་ཁོང་ཚོའི་བར་ལ་བཀའ་མོལ་ཞུ་མཁན་ཅིག་ཁྱོན་ནས་ག་རེ་ཟེར་རེད་ཞུ། དགྲ་ཟླར་མ་ཆོད་བྱས་བྱས་ནས། ཨ་ནི་དེ་ནས་ཕར་ང་ཚོ་ཨ་ཐར་དང་བློ་བཟང་ཁོང་གཉིས་གཉིས་ཨ་འབྲུག་མགོན་པོ་བཀྲ་ཤིས་དང་ཁོང་ཚོ་དེ་ནས་ཚུར་ཐོན། ཨ་མི་རི་ཀ་དང་རྒྱ་ལོ་དོན་གྲུབ་ཡོང་ཡ་དེ་ཚོ་ལྟ་བཏང་མཁན་གཉིས་བྱས། ཨ་ནི་ཁོང་ཚོར་གུ་རུབ་ལོགས་ཀ་རེད། ང་དང་རྣམ་སྲས་གཉིས་དེ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་ཞུས་བྱས་ནས། དེ་ནས་མི་གཅིག་བཏང་དགོས་ཀྱི་འདུག་ཟེར་དུས་ག་ལ་རྒྱ་ལོ་དོན་གྲུབ་ཀྱིས་ད་ངས་མི་བཏང་དགོས་ཟེར། ཡིན་ནའི་ངས་མི་དེ་གཉིས་གཉིས་ལ་ཨ་ནི་བསྡད་ས་ཅིག་ཁྱེད་རང་གྲ་སྒྲིག་བྱས་ན་མ་གཞི་ང་གྲ་སྒྲིག་བྱེད་ཐུབ་ཀྱི་མ་རེད། ངས་ཡབ་གཞིས་ཀྱི་ནང་འབྲེལ་བ་བྱས་ན་ནི་འགྲིག་གི་ཡོད་མ་རེད། གང་ག་ཧ་གོ་གོ་འགྲོ་གི་རེད། དེ་བྱས་ཙང་ཁྱེད་རང་བསྡད་ས་ཅིག་འཚོལ་གསུངས་བྱས་ནས་ཨ་ནི་མགོན་པོ་བཀྲ་ཤིས་ཀྱི་ཕོ་གསར་ཅིག་ང་གཉིས་ཀླན་ཀ་བཏང་ཤག་ང་གཉིས་བཀའ་བློན་སྦུག་ལ་ཡར་སློབ་སྦྱོང་བྱས་བྱས་ཚར་ནས་ད་ལྟ་བོད་ཡུལ་ལ་ཕར་ལྷ་ས་ལ་འགྲོ་དགོས་རེད་གསུངས་དུས་ག་ལ་འགྲོ་དུས་ག་ལ་དྲུང་ཡིག་ལྷ་མོ་ཚེ་རིང་ལགས་ཀྱིས་སྐད་ཅིག་ལས་ཀ་ག་པར་བྱེད་དགོས་ཡོད་མེད། སློབ་སྦྱོང་ག་རེ་བྱེད་དགོས། ལས་ཀ་སུ་དང་འབྲེལ་བ་བྱེད་དགོས་ཡོད་མེད་ཆ་རིག་དང་དེ་འདྲའི་བཀའ་སློབ་མང་པོ་ཞིག་གནང་སོང་། དེ་བྱས་བྱས་ནས་ཨ་ནི་ང་གཉིས་ཁམས་པའི་སྤུ་གུ་དེ་ཁྲིད་བྱས་ནས་ཡར་སྒང་ཏོག་ལ་ཡར་ཕྱིན། སྒང་ཏོག་ནས་ཡར་ཕྱིན་བྱས་ནས་ཨ་ནི་བོད་ལ་ཕྱིན་པ་རེད། བོད་ལ་ཕྱིན་བྱས་ནས་ཨ་ནི་ང་གཉིས་འགྲོ་བ་དོན་དག་དེ་ལྟེ་བ་དེ་ཨ་འབྲུག་མགོན་པོ་བཀྲ་ཤིས་དེ་ལྷོ་གནས་སྟངས་ལ་ཡོད་རེད། ཨ་ནི་ཕ་ལ་ཡོད་རེད། དེ་འདྲ་བྱས་ནས་འབྲེལ་བ་མེད། ད་དེ་ལ་ཁོ་གཉིས་བར་ལ་འབྲེལ་བ་བྱེད་མཁན་དེ་ང་ཚོ་ཁོ་གཉིས་བར་ལ་འབྲེལ་བ་བྱེད་མཁན་དེ་མ་ཟད་པའི་ཐད་ཕྱི་རྒྱལ་ལ་ཨ་མི་རི་ཀ་དང་རྒྱ་ལོ་དོན་གྲུབ་འབྲེལ་བ་བྱེད་མཁན་ཅིག་མེད་ཟེར་ཏེ་ང་གཉིས་གཉིས་ལ་ཨ་ནི་རྦད་དེ་དེ་འདྲ་ཅིག་གི་དཀྱིལ་ལ་བསྡད་བྱས་ནས། གནས་ཚུལ་སྒྲུབ་བྱས་ནས་ཕར་བཏང་ཚུར་བཏང་བྱེད་ཡ་དོན་དག་ལ་གལ་ཆེན་པོ་ཅན་བཏང་གནང་བ་རེད། ང་གཉིས་གཉིས་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་ལ་འབྲེལ་བ་བྱས་ནས་རྦད་དེ་སྐུ་ངོ་ཕ་ལྷ་དང་གང་ག་འབྲེལ་བ་བྱས་ནས་ཡག་པོ་བྱས་ནས་བསྡད་བསྡད་ཡོད། དེ་དུས་བ་ལ་ཟླ་བ་དྲུག་ཙམ་ལྷ་ས་ལ་བསྡད་པ་རེད། ཁོང་གཉིས་གཉིས་ཨ་འབྲུག་མགོན་པོ་བཀྲ་ཤིས་ད་ལྟ་ང་ཚོ་ག་རེ་ཟེར་རེད། པར་སོ་ནལ་ཁོ་རང་དཔེ་འབྲེལ་བ་བྱས་བྱས་ནས་ཁོ་རང་དང་ལས་ཀ་གལ་ཆེ་ཆེ་ཆེ་གཅིག་གཅིག་ལ་བློས་བཀལ་གཅིག་གཅིག་ལ་དོན་དག་སྒྲུབ་བྱས་བསྡད་པ་རེད། ཟླ་བ་དྲུག་ཙམ་ཅིག་བསྡད་ཚར་བའི་གཞུག་གུ་ལ་ཨ་ནི། རྒྱ་མི་གཉིས་ལྷ་སའི་རླུང་འཕྲིན་ནང་ལ་བཤད་ཀྱི་འདུག་ད་རྒྱལ་བ་ཨ་འབྲུག་མགོན་པོ་བཀྲ་ཤིས་ཕོ་བྲང་བསད་ཚར་ཟེར་བྱས་ཞེ་པོ་ཅིག་གྲ་སྒྲིག་བྱེད་ཀྱི་འདུག་ད་ང་ད་སྒུག་བསྡད་དུས་ག་ཁོང་ལ་ཁ་ཕ་ལ་ལས་རྒྱ་ནག་མཁན་སླེབས་མི་འདུག་ཨ་འབྲུག་མགོན་པོ་བཀྲ་ཤིས་བསད་པ་ཡིན་ཟེར་དྲིལ་བསྒྲགས་བྱེད་ཀྱི་འདུག་ཟླ་བ་གསུམ་སྒུག་ཡོང་ཡ་མི་འདུག་ད་མགོན་པོ་བཀྲ་ཤིས་མེད་ན་ང་གཉིས་བསྡད་བསྡད་ཆོག་མི་འདུག་ཟེར་བྱས་ཨ་ནི་ང་གཉིས་བ་ལ་བཀའ་བློན་སྦུག་ལ་ཕྱིན། བཀའ་བློན་སྦུག་ནས་ནང་ལ་ཚུར་ཉི་མ་ཁ་ཤས་བསྡད་དགོས་བསམ་ཕྱིན། བྱུང་དེ་ཉི་མ་20་ཙམ་དེ་ལ་ནང་ལ་བསྡད་ལོང་བྱུང་མ་སོང་། ཨ་ནི་ལམ་སང་རྒྱ་མི་རྩད་གཅོད་བྱེད་ཀྱི་འདུག་ཟེར་ཏེ་ང་གཉིས་ལམ་སང་སྤུ་གུ་དེ་འདྲའི་གསར་པ་དེ་འདྲའི་གསུམ་ཁྲིད་བྱས་ནས་ཨ་ནི་སྒང་ཏོག་ལ་ཡོང་། སྒང་ཏོག་ལ་ཡོང་ནས་བསྡད་བྱས་འདུག་ཟེར་ལས་ཀ་བྱས་བསྡད་དུས་ག་ལ་འོང་ད། ཨ་འབྲུག་མགོན་པོ་བཀྲ་ཤིས་གཞུག་གུ་ལ་ཨ་ནི་ད་བྱས་ནས་མོན་ང་དེ་མོན་ལ་བཏང་གནང་བྱས་ནས་མོན་རྟ་དབང་ལ་ཨ་འབྲུག་མགོན་པོ་བཀྲ་ཤིས་དང་ཐུག་པ་དང་པོ་རང་ལ་ངས་ཁོ་རང་ལབ་པ་ག་རེ་རེད་ཁྱོད། ང་ཚོ་ཕ་གི་ལྷ་ས་ལ་ཁྱེད་རང་འབྲེལ་བ་བྱས་བསྡད་ཡོད། ཁྱེད་རང་ཤི་མེད་ན་ཨ་ནི་ང་ཚོ་ལ་ལན་ཅིག་བཏང་བ་རེད་པ། ང་ཚོ་ལན་བཏང་མཁན་ཁྱོན་ནས་མི་འདུག་ཁྱེད་རང་ཤི་བ་རེད་བསམ་ཤི་ཤག་བྱས་བསྡད་པ་ཡིན། དེ་མ་རེད། ད་ང་དེ་བསམ་བསྡད་ཡོད་དུས་དེ་ང་རྦད་དེ། དམག་སྒར་ཨ་མ་དེའི་ནང་ལ་བསྡད་ན་ནི་རྦད་དེ་རྒྱ་མིས་བསྡད་བསྡད་ཉིད་ཀྱིས་ང་ཁྱོན་ནས་བསྡད་ཐུབ་ཀྱི་མི་འདུག་ཨ་ནི་དམག་མི་བཅུ་གྲངས་ཅིག་ཁྲིད་བྱས་ས་ཆ་གཞན་དག་ཁུག་ཀྱོག་ཅིག་ལ་བསྡད་ནི་གབ་བསྡད་པ་ཡིན། ང་ནད་པ་ནད་པ་རེད། ཨ་ནི་ཟླ་བ་གསུམ་རིང་ང་ནང་ནས་སྨན་བཅོས་བྱས་ནས་ཨ་ནི་ཏོག་ཙམ་ཅིག་དྲག་སྐྱེད་བྱུང་སོང་བ་ནི་ང་ཁྱེད་རང་གཉིས་ལ་འབྲེལ་བ་བྱེད་ཐུབ་མ་སོང་ཟེར་གྱི་འདུག་དེ་བྱས་ཙང་ད་ང་ཟེར་ཡ་གང་མི་འདུག་ཨ་ཁོ་རང་ཆོས་ཐོག་སླེབས་ཚར་རེད། ཨ་ནི་ཁོ་རང་ཆོས་ཐོག་མར་ཕེབས་ཡོད། ད་ལྷ་གླིང་ཕེབས་བཞུགས་དགོས་མེད་ན་ཕར་ཚུར་རྒྱ་ལོ་དོན་གྲུབ་དང་ཁོང་ཚོ་འབྲེལ་བ་བྱས་ཕར་ཚུར་ལན་སྐྱེལ་ཡ་དང་ཁོ་རང་ཚོ་དེ་དུས་སྐབས་ལ་ཁོ་རང་གཅིག་པུ་ལ་གཅིག་གི་དུས་ལས་སྒྲིག་འཛུགས་བཙུགས་ཡ་དང་དེ་ཚོ་ཕྱག་ལས་གནང་གི་ཡོད་རེད། ཡིན་ནའི་ཁོ་རང་དེ་ནས་སྙུང་བྱས་ནས་ག་རེ་ཟེར་རེད་མ་གཤེགས་གོང་ལ་སྙུང་ནས་ད་རྒྱ་གར་ལ་སྨན་བཅོས་ཁྱོན་ནས་བྱེད་མ་ཐུབ་པ་རེད། མ་ཐུབ་ད་རྒྱ་ལོ་དོན་གྲུབ་ཀྱིས་ཐབས་ཤེས་བྱས་ནས་ཨིང་ལན་ལ་བཏང་བ་རེད། ཨིང་ལན་ལ་སྨན་བཅོས་བྱེད་གར་བཏང་ནས་སྐད་སྒྱུར་ལ་ང་ཚོ་གཞིས་ཀ་རྩེ་པ་འཕྲིན་ལས་ལགས་ཟེར་མཁན་ཅིག་ཁོ་རང་ཕྱིན། ཨིང་ལན་ལ་ཕྱིན་ནས་དཔེ་དེ་གཟུགས་པོ་ནང་ནས་སྡེར་ཆགས་35་རེ་ཅིག་ཐོན་ཤག་ཟེར་གྱི་འདུག་དེ་རྗེས་གང་ག་བཀོག་བྱས་ཚུར་ཨིང་ལན་ལ་ཡག་པོ་བྱས་ནས། བས་ཡག་པོ་བྱས་ནས་དྲག་པ་ཟེར་བ་རེད། ད་སྨན་བཅོས་དེ་ཡག་པོ་ཞེ་དྲག་བྱུང་བ་རེད། དེ་ཡིན་ནའི་གཟུགས་པོ་གསོ་ཡ་དང་དེ་འདྲས་བྱས་ནས་ཟླ་བ་ཁ་ཤས་ཤིག་སྨན་ཁང་ནང་བསྡད་དགོས་འདུག་ཨ། ཨ་ནི་ཨིང་ལན་ནས་ཚུར་སླེབས་ནས་ཀ་ལ་ཀ་ཏ་སྨན་ཁང་ནང་ལ་བསྡད་ནས་ཁོ་ཚོ་ཆུ་བཞི་སྒང་དྲུག་གི་མི་ག་འདྲ་བསྡད་དེ། རྒན་གོག་ཤ་སྟག་རེད། ཁོང་ཚོ་གང་ག་ཕྱིན་བྱས་ནས་ང་སྦྱིན་བདག་ཞབས་ཕྱི་ལ་ང་བསྡད་ཀྱི་ཡིན་ཁོ་བསྡད་ཀྱི་ཡིན་ཟེར། སྦྱིན་བདག་གིས་ཁྱེད་རང་ཅིག་མི་དགོས་ཟེར། ངའི་རྩ་ལ་གཅིག་གིས་བསྡད་མི་དགོས། ང་ག་རེ་ཟེར་ན་རྒྱ་ལོ་དོན་གྲུབ་ལ་ལབ་བྱས་ནས་ཨུ་རྒྱན་བས་ནི་བཏང་རོགས་གནང་ཟེར་གྱི་ཡིན་ཟེར་ལབ་བྱས་ནས། ཨ་ནི་ང་རྒྱ་ལོ་དོན་གྲུབ་ཀྱིས་ད་སྦྱིན་བདག་གིས་ཁྱེད་རང་དགོས་ཟེར་གྱི་འདུག་ཞབས་ཕྱི་དགོས་ཀྱི་ཡོད་ས་རེད། ཁྱེད་རང་ཕ་གིར་ཞབས་ཕྱི་ཞུ་གར་རྒྱུགས་གསུང་གི་འདུག་ཨ་ནི་ང་ཕ་གིར་ཕྱིན་བྱས་སྨན་ཁང་ནང་ལ་ད་ཁོ་རང་གི་སྐྱག་གཅིན་དང་པོ་ད་སྐྱག་གཅིན་ཟས་དགོས་རེད། སྐྱག་གཅིན་གཡུག་དགོས་རེད། གོས་ཐུང་འཁྲུ་དགོས་རེད། གང་ག་བྱེད་དགོས་རེད། གཞུག་གུ་ལ་ད་དེ་འདྲའི་ད་སྐྱག་གཅིན་ད་ཞེ་དྲག་གཡུག་དགོས་བྱུང་། གསང་སྤྱོད་ལ་འགྲོ་ཐུབ་སོང་སྟེ། ཡིན་ནའི་སྐྱག་གཅིན་བཀུག་ནད་པ་བཅོས་ནད་གཡོག་རྒྱུག་པས་ཟླ་བ་གསུམ་བས་བསྡད་བསྡད་པ་ཡིན། ཁོའི་རྩ་ལ་བསྡད། ཨ་ནི་ཁོ་རང་ཡང་ང་ཚོ་བཅིངས་འགྲོལ་དམག་འཁྲུག་ལ་སྐད་ཆ་བཤད། ཁོ་རང་གིས་དགའ་པོ་ཞེ་པོ་བྱེད་ཀྱི་རེད། ད་ང་ཚོ་ཚང་མ་རུག་རུག་དེ་འདྲས་ཆགས་ཡག་པས་དེ་སངས་རྒྱས་བསྟན་པའི་དོན་དག་རེད། དཔེ་ཡག་པོ་རེད། གཅིག་གཞིས་ཀ་རྩེ་ནས་རེད། གཅིག་ག་རེ་རྒྱལ་རྩེ་ནས་རེད། ང་ནི་ཁམས་ནས་རེད། ད་ང་ཚོ་དེ་གས་དེ་གཅིག་གཅིག་ལ་ཡག་དགའ་པོ་ཉེ་པོ་རུ་མཉམ་པོ་བསྡད་ནས་གཅིག་གཅིག་གཅིག་ལ་ཕན་ཐོགས་ཞུ་ཡག་དེ་བྱེད་པ་དེ་སྐད་དགའ་པོ་ཡོད་ཟེར་ནས་དེ་འདྲས་ར་དེ་འདྲས་བཤད་མྱོང་རེད་པ། ང་ཚོ་ཉི་མ་ད་སྐད་ཆ་བཤད་ཡག་དེ། ཡིན་ནའི་ཁོ་རང་གཅིག་གིས་མཚམས་མཚམས་ལ་མོག་མོག་རོ་དེ་འདྲ་ཟ་གིན་ཟ་གིན་འདུག་ཨ་ནི་ཡབ་གཞིས་ཀྱི་སེམས་ཅན་ཡོད་རེད། ག་ལ་ག་ལ་དེར་ཕྱིན་བྱས་ནས་ཡང་མོག་མོག་ཚོ་དེ་འདྲ་བལྟས་ཏེ་བཟོས་བྱས་ནས་འཁྱེར་ཡོང་། གཞན་ཁ་ལག་གང་བྱུང་མང་བྱུང་ཞེ་དྲག་ཟ་ཆོག་གི་མ་རེད། སྨན་ཁང་རང་ནས་སྤྲད་པའི་ཁ་ལག་དེ་མ་གཞི་ཁྱོན་ནས་ཟ་ཆོག་གི་མ་རེད། དེ་འདྲ་བྱས་ནས་གཡོག་པོ་རྒྱུགས་ནས་ཟླ་བ་གསུམ་བསྡད་པ་ཡིན། དཔེ་ཡག་པོ་དྲག་བསྡད་ཡོད། དངོས་གནས་བྱས་ན་ད་ཁོ་རང་གིས་བསམ་བློ་བཏང་དགོས་ཀྱི་ཡོད་རེད། ནད་པ་ཡིན་བསམ་བསམ་བཏང་དགོས་ཀྱི་ཡོད་རེད། དེ་མེད་པར་ཁོ་རང་ནང་མི་ཚོས་ནད་པ་རེད་བསམ་པའི་ཁ་ལག་སྤྲད་ཡོད་ན་ནད་པ་རེད་བསམ་པའི་ཞབས་ཕྱི་ཞུ་དགོས་ཀྱི་ཡོད་རེད། ད་དེ་ཚོ་ཅི་ནས་ཞུ་མཁན་ཁྱོན་ནས་མི་འདུག་ཨ། ད་ང་གཉིས་ནི་ཡར་ཕྱིན་བྱས་ནས་ཨ་འབྲུག་ཚང་ལ་ཡར་ཕྱིན། ཅིག་རྩིས་སྤྲད། གཉིས་ལ་རྩིས་སྤྲད། གཉིས་ལ་ནི་ཡང་ཨིན་ཇི་ལིས་རབ་དེ་ཚོ་གང་ག་སྤྲད་བཞག་ཡོད་རེད། ཡིན་ནའི་ཁོ་རང་ནི་ཨིན་ཇི་ཤེས་མ་རེད། ཨ་ནི་ཞབས་ཕྱི་དེ་ཚོ་ནི་རྦད་དེ་ཁམས་པ་དེ་འདྲའི་པོར་ཏོ་རོག་དེ་འདྲའི་ཤ་སྟག་རེད་ཤག་དེ་ཚོ་ཁོ་རང་ལ་བཤད་མ་བཤད་མཁན་མི་འདུག་ཁ་ལག་ག་རེ་གཙོ་བོ་རེད། ཅི་ཅི་བྱས་དེ་ཚོ་གང་ག་སྔ་བྱས་པ་རེད། ད་ཁོང་བྱས་ནི་མེད་ནི་ཁོ་རང་ཚོ་ཤེས་ཀྱི་རེད་བ། ཨ་ནི་དེ་འདྲས་བྱས་ནས་བྱེད་དུས་ག་ད་ང་ཚོས་འདུག་སེ་ལྟ་བསྡད་ན་ད་བསྡད་ས་མ་རེད་བསམ། གང་ཟེར་ན་གཉིས་ལ་ནི་ཡི་གེ་ཤེས་ཀྱི་མི་འདུག་བོད་ཡིག་ཤེས་ཀྱི་མ་རེད། ཨ་ནི་འཕྲོད་བསྟེན་བྱས་ན་ཧ་གོ་གི་མི་འདུག་སྦྱིན་བདག་རང་དབང་ཆེན་པོ་རེད། ཨ་ནི་དེའི་སྒང་ལ་ཆུ་བཞི་སྒང་དྲུག་ཚོ་འཛོམས་ཟེར་ན་ཨོ་ད་སྦྱིན་བདག་ཟེར་རྦད་དེ་ག་རེ་ཟེར་འཛོམས་སོང་རྦད་དེ་དྲག་སོང་ཟེར་ནས་ད་ཐོ་རོ་བཏང་ཤག་རེད། ཉི་མ་གསུམ་ཞུ་ཅིག་ཐོ་རོ་བཏང་། ཐོ་རོ་བཏང་དུས་སྒང་ལ་སྦྱིན་བདག་སྤྲད་པོ་སྒང་ལ་ཨོ་ད་ཤ་ཟ་ཨ་རག་ཤ་ཤ་ཤ་ཨ་རག་ག་ཟ་མ་ཆོག་གང་ག་ཤ་ཟ་དུས་སྦྱིན་བདག་ག་ག་ཡིན་གྱི་རེད་བསམ་ནས་ཤ་ཟས་ཨ་རག་བཏུང་ཤ་ཟས། ཨ་ནི་དེ་འདྲས་བྱས་ནས་ནད་བཅོས་ཅིག་བརྒྱབ་བྱས་ནས་ཨ་ནི་སྨན་བཅོས་བྱས་མེད་པ་ཆགས་པ་རེད། དེ་མ་གཞི་དངོས་གནས་ནད་པ་ཡིན་བསམ་པའི་ཁ་ལག་ནད་པའི་ཁ་ལག་དེ་ཟས་པ་ཁྱོན་ནས་ཤེས་ཀྱི་མ་རེད། དཔེ་མ་སྲིད་ཡག་པོ་ཆགས་བསྡད་རེད། དེ་འདྲས་བྱས་བྱས་ནས་སྦྱིན་བདག་ག་རེ་ཟེར་རེད་མེད་པ་ཆགས་སོང་། ཆགས་ཟིན་ཚེ་སྐྱེ་འགའ་ར་དེ་ད་མ་འོ་དེ་རྒན་ག་ཤེས་ཀྱི་ཡོད་ཀྱི་མ་རེད། ང་དང་འཕྲིན་ལས་ལགས་དང་ང་གཉིས་ཧ་གོ་གི་རེད། ཁོ་རང་ཞབས་ཕྱི་ག་འདྲས་ཞུ་དགོས་ཀྱི་ཡོད་མེད་ཧ་གོ་གི་རེད། ག་རེ་ཟ་དགོས་མེད་ཧ་གོ་གི་རེད། ད་མ་གི་ལ་རྩིས་སྤྲད་དུས་ག་ལ་ནས་ཟ་ས་འཐུང་ས་དེ་འདྲས་ནི་མི་གང་ནི་ག་རེ་ཟེར་རེད། ད་དེང་དུས་ཁ་ལག་ཕར་བཟོ་ཤེས་མཁན་དང་ཟ་ཤེས་མཁན་དང་ཡི་གེ་ཀློག་ཤེས་མཁན་དེ་འདྲས་ཁྱོན་ནས་མི་འདུག་ཨ། གཉིས་ལ་ནི་ཨིན་ཇི་ཤེས་ཀྱི་མ་རེད། གཡོག་པོ་དེ་ཚོ་དེ་འདྲའི་རྒན་གོག་ཤ་སྟག་རེད་ཤག་ལོ་ཆུང་ཆུང་རེད། ཨིན་ཇི་ཤེས་མ་རེད། དེ་འདྲའི་ཅིག་ཁོང་ཚོས་ཅིག་ནར་སི་རབ་བཞག་ཁ་ལག་བཏང་མཁན་བྱས་བྱས་ན་ཡག་པོ་བྱུང་ཡོད་རེད། དེ་ནས་མ་བྱུང་བ་རེད། དེ་ཚར་བ་རེད། ད་ཤ་ཚ་ན་གང་ཚ་བཤད་ཡ་གང་ཡོད་མ་རེད་བ། དེ་འདྲ་ར་ཟེར་ངས་མཉམ་དུ་སྦྱིན་བདག་ཟེར་བ་དེ་ཁོ་རང་བསྟན་སྲིད་ཁོ་རང་དམག་རྒྱག་དུས་ག་ནས་ང་ཚོ་སྦྱིན་བདག་དེ་ཁོ་ཚོ་ནང་དུ་འབྲེལ་བ་ཡག་པོ་ཡོད་ནས་ཁོ་རང་མ་ཤི་བར་དུ་ངས་ཀྱི་དངོས་གནས་དྲང་གནས་འབྲེལ་བ་བྱས་ནས་བསྡད་ནས་ཡག་པོ་ཞེ་དྲག་ཡོད། ད་ཡིན་ནས་དེ་མ་ཤི་ད་ཆུ་བཞི་སྒང་དྲུག་གཞན་དག་ཚོས་དེ་ཨ་འབྲུག་སྦྱིན་བདག་ཐུག་ཡོད་ན་མེད་ན་གང་ཤེས། ང་ཚོ་དེ་ཞེ་པོ་ཅིག་རེད། མཚན་སྙན་གྲགས་ཆེན་པོ་རེད། དེ་ད་ག་རེ་ཟེར་ནས་ང་རེ་སྐྱོན་གཅིག་ལ་ག་རེ་ཟེར་ནས་ད་བསྟན་སྲུང་ནང་ན་མ་ག་ཡིན་གི་ཡིན་གི་ལ་ད་དེ། ད་ཁོ་རང་གི་དེ་སྐྱོན་གཅིག་དེ་ལྷག་བསྡད་ཤག་བསམ་གྱི་འདུག་ཁོ་རང་གི་ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་གསུངས་རེད་བ། འགྲིག་གི་ཡོད་རེད། ཆུ་བཞི་སྒང་དྲུག་གསུངས་ད་བྱས་པ། བོད་ལ་ཆུ་བཞི་སྒང་དྲུག་གི་ད་ང་ཚོ་དབུས་གཙང་གཉིས་ཆོལ་ཁ་གསུམ་གྱི་མི་མང་གང་ག་མིག་བཙུམ་ནས་ཁོ་རང་རྐུབ་ལ་ཕྱིན་ཆགས་རེད། ག་དུས་ཞུས་བཞག་པ་རེད། དེ་ནས། ད་བོད་ཤོར་བ་རེད། བོད་ཤོར་ནས་ག་རེ་ཟེར་ཟེར་ན་ད་བོད་ནི་ལུང་པ་ནི་ཡོད་མ་རེད། ད་ཡིན་ནའི་རྩིས་རྒྱབ་མ་རྒྱབ་མཁན་ཡོད་མ་རེད། ད་ཆུ་བཞི་སྒང་དྲུག་མིང་འཁྱེར་འགྲོ་གི་འདུག་ད་དེའི་ནང་ལ་ས་ཆ་ནི་ཡོད་མ་རེད། ཡིན་ནའི་ཆུ་བཞི་སྒང་དྲུག་ཟེར་དུས་ག་ལ་ང་ཚོ་ག་པར་ཕྱིན་ནས་ཆུ་བཞི་སྒང་དྲུག་མིང་བཏགས་པ་མ་གཞི་ང་ཚོ་ཆོལ་ཁ་གསུམ་གྱི་མི་མང་ཡོད་རེད། ལས་ཀ་བྱེད་མཁན་གང་ག་ག་པར་ཕྱིན་ནས་ཆོལ་ཁ་གསུམ་གྱི་མིང་ཡོད་རེད། དེ་ཡིན་ནའི་ཆོལ་ཁ་གཞན་དག་ལ་དབང་ཡོད་མ་རེད། ཇུས་གཏོགས་ཡོད་མ་རེད། ད་ད་ལྟ་བར་དུ་མིང་བྱས་རེད། ད་མིང་འདི་ས་ཆ་མེད་ས་ལ་སླེབས་དུས་ག་ནས་བེད་སྤྱོད་བྱས་ནས་ད་ད་ལྟ་བར་དུ་དེ་འདྲས་ཅིག་བྱས་བཟོ་ཡ་ཅིག་དང་། ཁམས་པ་ཚང་མ་ཆུ་བཞི་སྒང་དྲུག་ཡིན་པའི་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་ཨང་། ད་དེའི་དངོས་གནས་དྲང་གནས་བློ་ཕམ་རེད་བསམ་གྱི་འདུག་བཞག་ས་བཞག་བྲལ་ས་ད་ལུང་པ་ཡོད་མ་རེད། ང་ཚོ། ཕ་ཡུལ་ཡོད་མ་རེད། བཤད་ས་ཡོད་མ་རེད། ད་དུང་ཆུ་བཞི་སྒང་དྲུག་རང་བྱས་ནས་བསྡད་དགོས་ཡ་དེ་ད་ཆུ་བཞི་སྒང་དྲུག་གི་སྦྱིན་བདག་གིས་ཡག་པོ་ཞིག་འགོ་བཙུགས་ཡོད་རེད། དེ་ལས་གཅིག་ལས་ད་ལྟ་བར་དུ་ད་བོད་མི་མང་ལ་རྡོག་རྩ་གཅིག་སྒྲིལ་དང་ཆོལ་ཁ་གསུམ་གྱི་འཆམ་པོ་ཡོང་ཡ་དང་དེ་འདྲའི་གི་ཐོག་ལ་གཅིག་གི་ག་རེ་ཟེར་དགོས་རེད། མིང་དང་མཐུན་པའི་ཕྱག་ལས་རབ་ཅིག་གནང་ན་ཡག་པོ་ཞེ་དྲག་རེ་བ་ཡོད། དེ་མེད་ན་ནི་འོ་ད་ཆུ་བཞི་སྒང་དྲུག་གཅིག་པུ་རང་བཙན་ཡིན་པའི་བཟོ་འདྲ། ཆུ་བཞི་སྒང་དྲུག་གཅིག་པུ་ལྟ་བུ་གཅིག་གིས་ཅིག་བྱས་རྗེས་བཏང་པའི་བཟོ་འདྲ་རབ་བྱས་ན་ནི་ད་ཡིན་ནའི་བཤད་ཡ་ད་གལ་ཡོད་མ་རེད། ཁོ་རང་ཚོ་ཚར་ཚར་བ་རེད། ཡིན་ནའི་ད་དུང་བར་དུ་ག་རེ་ཡིན་ནའི་ཆུ་བཞི་སྒང་དྲུག་མིང་ཁྱོན་ནས་བོད་མི་མང་གཅིག་སྒྲིལ་མ་གཏོགས་ཡོང་ཡ་དེ་ལ་ཡ་རྒྱབ་སྐྱོར་མ་བྱེད་དེ་འདྲའི་གཏོར་བཤིག་མ་བཏང་རོགས་གནང་ཟེར་ཏེ་ང་ཚོས་རེ་སྐུལ་ཞུ་བ་ཡིན། གཞན་དག་ད་གལ་མི་འདུག་ད་ཆུ།